This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གསན་མཁན་རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་རྒྱལ་ལོ་2151་རབ་གནས་ཤིང་འབྲུག་ལོའི་བོད་ཟླ་གསུམ་པའི་ཚེས་26་དང་སྤྱི་ལོ་2024་ལོའི་སྤྱི་ཟླ་5་པའི་ཚེས་4་གཟའ་སྤེན་པའི་དགོང་དྲོའི་ལས་རིམ་འདི་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ལས་རིམ་བཀོད་སྒྲིག་གནང་མཁན་མཁའ་འགྲོ་དབྱངས་མཚོ་ལགས་དང་། ལས་རིམ་ངོ་སྤྲོད་དང་གསར་འགྱུར་སྙན་སྒྲོན་ཞུ་མཁན་རིག་འཛིན་ཆོས་སྒྲོན་ལགས་དང་འཆི་མེད་ནས། ཐོག་མར་གསན་མཁན་རྣམ་པ་ལྷན་རྒྱས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་ལས་རིམ་གཤམ་ལ་རིམ་པས་འགོ་འཛུགས་ཞུ་གི་ཡིན། ད་རེས་ལས་རིམ་ཁག་གི་ཐོག་མར་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཧྥ་རན་སིར་འབྱོར་རྒྱུའི་ཉིན་མོ་དང་བསྟུན། བོད་དོན་ལས་འགུལ་བས་བོད་ཀྱི་རྒྱལ་དར་འཕྱར་ཏེ་རྔམ་སྟོན་གྱི་ལས་འགུལ་སྤེལ་ཡོད་པ་བཅས་གལ་ཆེའི་གསར་འགྱུར་ཁག་དང་། གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་ཨ་མི་རི་ཀའི་རྒྱལ་སའི་མངའ་ཁུལ་དུ་མཛད་འཕྲིན་བསྐྱངས་གནང་བཞིན་ཡོད་པའི་སྐོར་བཀའ་འདྲི་ཞུས་པ་ཞིག་དང་། གནས་འཕྲིན་ལེ་ཚན་ནང་བོད་ཀྱི་སྲོལ་རྒྱུན་ལྷ་མོའི་གཞུང་ནང་མཉམ་ཞུགས་གནང་རྒྱུ་གལ་འགངས་ཆེན་པོ་དང་། ལྷག་པར་དུ་གཞོན་སྐྱེས་ཚོས་སྒྱུ་རྩལ་དེའི་ནང་མཉམ་ཞུགས་གནང་དགོས་པའི་དགོས་མཁོ་སོགས་ཀྱི་སྐོར་བཀའ་འདྲི་ཞུས་པ་ཞིག་སྙན་སྒྲོན་ཞུ་རྒྱུ། མཇུག་ཏུ་གནད་དོན་གླེང་མོལ་གྱི་ལེ་ཚན་ནང་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་ཧྥ་རན་སིའི་སྲིད་འཛིན་མེག་རོན་བར་མཇལ་འཕྲད་ཡོང་བར་མཐུན་འགྱུར་ཞུ་མཁན་ཧྥ་རན་སིའི་གྲོས་ཚོགས་གོང་མའི་འཐུས་མི་ཟུར་པ་གྷེ་ཏོ་ལིན་དང་ཡུ་རོབ་བོད་མི་མང་སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས་སུ། འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འགན་འཛིན་གཞོན་པ་ལས་ཚབ་བཀྲ་ཤིས་དབང་ཕྱུག་ལགས་དང་གླེང་མོལ་ཞུས་པ་ཞིག་བཅས་གསར་འགྱུར་དང་ལེ་ཚན་གཞན་ཁག་གི་རྗེས་སུ་རིམ་པས་སྙན་སྒྲོན་ཞུ་གི་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་གསར་འགྱུར་སྙན་སྒྲོན་ཞུ་གི་ཡིན། རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་ཧྥ་རན་སི་རྒྱལ་དོན་འཚམས་གཟིགས་སུ་འབྱོར་གྱི་ཡོད་པ་དང་བསྟུན་ནས། བོད་རང་བཙན་སློབ་ཕྲུག་ཚོགས་པས་ཧྥ་རན་སི་རྒྱལ་ས་པེ་རི་སི་ནང་གི་ཨར་ཀི་ཁྲོམ་པོ་ཞེས་པའི་གྲགས་ཆེ་བའི་ལོ་རྒྱུས་རང་བཞིན་ལྡན་པའི་དྲན་རྟེན་གྱི་རྒྱལ་སྒོའི་མདུན་བོད་ཀྱི་རྒྱལ་དར་བསྒྲེངས་ཏེ་ངོ་རྒོལ་གྱི་ལས་འགུལ་སྤེལ་ཡོད་འདུག། བོད་རང་དབང་སློབ་ཕྲུག་ཚོགས་པས་ཧྥ་རན་སིའི་སྲིད་འཛིན་དང་ཧྥ་རན་སིའི་དཔོན་རིགས་རྣམ་པས་རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་དང་ཐུག་འཕྲད་གནང་བའི་སྐབས། རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་ལ་བརྩི་མེད་རྡོག་རོལ་གཏོང་བཞིན་པ་མ་ཟད། མི་རིགས་རྩ་མེད་ཀྱི་སྲིད་བྱུས་འཛིན་རྒྱུ་དང་། ཁྲིམས་འགལ་གྱི་ཐོག་ནས་བོད་བཙན་བཟུང་བྱེད་བཞིན་པའི་ཐད་ངོ་རྒོལ་གྱི་རྣམ་འགྱུར་སྟོན་གནང་དགོས་པ། སྤྱི་ཟླ་5་པའི་ཚེས་4་ཉིན་ངོ་རྒོལ་གནང་བའི་བརྙན་པར་དང་བཅས་གསར་འགོད་གསལ་བསྒྲགས་བཏང་འབྱོར་བྱུང་བའི་ནང་བཀོད་འདུག། དེ་ཡང་སྤྱི་ཟླ་5་པའི་ཚེས་4་སྔ་དྲོའི་ས་གནས་ཀྱི་ཆུ་ཚོད་7་པ་ཙམ་གྱི་ཐོག་བོད་རང་དབང་སློབ་ཕྲུག་ཚོགས་པའི་ལས་འགུལ་བ་གཉིས་ཀྱིས་གོང་ཞུས་པེ་རི་སི་གྲོང་ཁྱེར་དཀྱིལ་དུ་ཆགས་པའི་ལོ་རྒྱུས་རང་བཞིན་ལྡན་པའི་རྒྱལ་སྒོ་དེའི་ལམ་གྱི་གློག་ཤིང་ཐོག་འཛེགས་ནས། སྲིད་དབང་སྒེར་འཛིན་ཞི་ཅིན་ཕིང་གི་དུས་སྐབས་མཇུག་སྒྲིལ་དགོས་ཟེར་བའི་ཡིག་འབྲུ་འཁོད་པའི་འཕྲིན་དར་འཕྱར་ཡོད་འདུག། ལས་འགུལ་བ་གཉིས་ནི་རང་ལོ་20ར་སོན་པ་དེ་སྔ་སན་ཧྥ་རན་སིས་ཀོར་ཞི་ཅིན་ཕིང་ཡོང་སའི་མགྲོན་ཁང་གི་མདུན་གྱི་ལྕགས་རིང་སྟེང་འཛེགས་ཏེ་རྒྱལ་དར་འཕྱར་མཁན་ཚེ་ལྷ་རྫོགས་བཟང་ལགས་དང་། ཁོང་དང་མཉམ་དུ་རང་ལོ་24ར་སོན་པའི་ཉི་མ་བླ་མ་ལགས་བཅས་ཡིན་ཞིང་། ཁོང་གཉིས་ཀྱིས་འཕྲེད་དར་དང་བོད་ཀྱི་རྒྱལ་དར་འཕྱར་ནས་རྒྱ་ནག་གཞུང་གི་གདུག་རྩུབ་སྲིད་བྱུས་ལ་ངོ་རྒོལ་བྱས་ཡོད་ཅིང་། ལས་འགུལ་དེ་སྤེལ་བའི་སྐབས་སུ་ས་གནས་སུ་ཉེན་རྟོག་པ་ཕོན་ཆེ་འགྲེམས་འཇོག་བྱས་ཡོད་ཀྱང་། ངོ་རྒོལ་དུས་ཡུན་ཆུ་ཚོད་1་ལྷག་ཙམ་བྱས་ཏེ། ཆུ་ཚོད་9་པའི་གཡས་གཡོན་དུ་ལས་འགུལ་བ་གཉིས་གློག་ཤིང་སྟེང་ནས་བབས་དགོས་འཁེལ་བའི་རྗེས་ཉེན་རྟོག་པས་ཁྲིད་ཡོད་འདུག། ངོ་རྒོལ་ལས་འགུལ་སྤེལ་མཁན་གཉིས་ཀྱི་ངོས་ནས་ཞི་ཅིན་ཕིང་གི་དབང་འཛིན་འོག་བོད་ནང་གི་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་པ་དང་། ཧྥ་རན་སིའི་སྲིད་འཛིན་མེག་རོན་གཞུང་གིས་སྲིད་དབང་སྒེར་འཛིན་པ་ཞི་ཅིན་ཕིང་ལ་དགའ་བསུའི་སྣེ་ལེན་ཞུ་གི་ཡོད་པ་ནི། རྒྱ་ནག་གི་དྲག་གནོན་སྲིད་བྱུས་ཁག་ལ་རྒྱབ་སྐྱོར་བྱས་པ་དང་གཅིག་མཚུངས་ཡིན་པ་སོགས་བོད་ནང་གི་དངོས་ཡོད་གནས་སྟངས་སྐོར་ཡོངས་ཁྱབ་གསལ་བསྒྲགས་སྤེལ་བའི་ནང་དུ་བཀོད་འདུག། དེ་དང་འབྲེལ་སྤྱི་ཚེས་5་ཉིན་ཧྥ་རན་སི་ཁུལ་དུ་ཡོད་པའི་བོད་མི་དང་བོད་དོན་རྒྱབ་སྐྱོར་བ་བརྒྱ་ཕྲག་ཁ་ཤས་འདུ་འཛོམས་ཀྱིས་པེ་རི་སི་ནང་ངོ་རྒོལ་རྔམ་སྟོན་གྱི་ལས་འགུལ་སྤེལ་རྒྱུ་ཡིན་འདུག། འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་མངའ་ཁུལ་དུ་རྟེན་གཞི་བྱས་པའི་ཆོས་ཚོགས་དང་ཚོགས་པ་ཁག་ཅིག་ནས་ཇི་ལྟར་གསོལ་འདེབས་ཞུས་དོན་ལྟར། གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་ཕྱི་ཟླ་4་པའི་ཚེས་30་ཉིན། འདི་ཁུལ་ཞབས་སོར་འཁོད་དེ་ཆོས་འབྲེལ་ཙམ་མ་ཡིན་པར་རླུང་འཕྲིན་ལས་ཁུངས་གཉིས་ཀྱི་བཅར་འདྲི་དང་། ལྷག་པར་དུ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གོ་སྒྲིག་འོག་ཕྱི་སྲིད་ལས་ཁུངས་ཀྱི་འབྲེལ་ཡོད་མི་སྣ་ཁག་ཅིག་ལྷན་མཇལ་འཕྲད་གནང་རྒྱུ་སོགས་ཀྱི་མཛད་འཕྲིན་བསྐྱངས་གནང་ཡོད་ལ། མུ་མཐུད་ནས་ཉིན་གཉིས་ཙམ་རིང་མཛད་འཆར་ཡོད་པ་རེད། མཆོག་སྤྲུལ་རིན་པོ་ཆེའི་མཛད་འཕྲིན་དང་འབྲེལ་བའི་སྐོར་གོ་སྒྲིག་ཞུ་མཁན་ཁོངས་སུ་ཡོད་པའི་བོད་ཀྱི་རིག་གནས་རྒྱུན་འཛིན་མཐུན་ཚོགས་ཀྱི་འགན་འཛིན་གོ་རབ་པད་མ་བདེ་ཆེན་ལགས་སུ་ཐད་ཀར་བཀའ་འདྲི་ཞུ་གི་ཡིན། གླིང་མཆོག་སྤྲུལ་རིན་པོ་ཆེ་ཨ་མི་རི་ཀའི་རྒྱལ་སའི་ནང་ལ་ཡང་ཆིབས་བསྒྱུར་བསྐྱངས་གནང་ནས་འདས་པའི་ཉི་མ་ཁ་ཤས་ནང་ལ་མཛད་འཕྲིན་བསྐྱངས་གནང་ཡོད་རེད། དམིགས་བསལ་ད་རེས་ཕྱི་ཟླ་5་པའི་ཚེས་4་ཉིན་མོ་དེ་ཆོས་འབྲེལ་བསྐྱངས་གནང་གི་ཡོད་རེད། དེ་འདྲ་སོང་ཙང་གླིང་མཆོག་སྤྲུལ་རིན་པོ་ཆེ་ཨ་མི་རི་ཀའི་རྒྱལ་སའི་མངའ་ཁུལ་ལ་མཛད་འཆར་གོ་སྒྲིག་ཞུ་མཁན་པད་མ་བདེ་ཆེན་ལགས། འདས་པའི་གི་ཉི་མ་ཁ་ཤས་ནང་མཛད་འཕྲིན་ག་རེ་ག་རེ་བསྐྱངས་གནང་ཡོད་མེད་ཅིག་ཐོག་མར་ངོ་སྤྲོད་གནང་རོགས་གནང་ཞུ་གི་ཡིན། ལགས་ལགས་སོ། ཐུགས་རྗེ་གནང་རིག་འཛིན་ཆོས་སྒྲོན་ལགས། གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་གཙོ་བོ་ད་རིང་བྱང་ཨ་མི་རི་ཀའི་ནང་ལ་ཡ་ས་ཆ་བཅུ་ཕྲག་འགའ་ཤས་ཅིག་ལ་ཡ་ཆིབས་བསྒྱུར་གནང་གི་ཡོད་པའི་ཁོངས་ནས་ཨ་ནི་ང་ཚོ་རྒྱལ་སའི་མངའ་ཁུལ་ལ་ཨ་ནི་སྤྱི་ཟླ་4་པའི་ཚེས་30་ལ་ཨ་ནི་ཞབས་སོར་འཁོད་གནང་བྱས། དེ་ནས་ད་ད་ལྟའི་ཆ་ལ་ཉི་མ་གཅིག་གཉིས་དེའི་ནང་ལ་མཛད་འཆར་མང་པོ་གཅིག་ནས་གཅིག་གི་སྐུ་ཚབ་དོན་གཅོད་ཁང་ལ་ཆིབས་བསྒྱུར་གནང་ཡ་རེད། ལྷག་པར་དུ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གོ་སྒྲིག་གི་ཐོག་ནས་ཨ་ནི་འདི་པ་ཨ་མི་རི་ཀའི་གི་ད་ཕྱི་སྲིད་ལས་ཁུངས་རེད། ཨ་ནི་ཨ་མི་རི་ཀའི་གཞུང་གི་ད་རོགས་ཚོགས་ཀྱི་ལས་ཁུངས་རེད། དེ་འདྲའི་གི་མཐོ་རིམ་མི་སྣ་ཁག་ཅིག་དང་མཇལ་འཕྲད་དང་། ཨ་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཚོགས་མི་ཚོ་གཙོ་བོ་དམིགས་བྱས་བྱས་ནས་ཨ་ནི་རིན་པོ་ཆེ་ལྷན་རྒྱས་ཨ་ནི་ཕྱག་ཚོད་1་ཙམ་གྱི་དྲི་བ་དྲིས་ལན་དེ་འདྲའི་ཞུ་ཡག་གི་གོ་སྐབས་ཅིག་གནང་སོང་། དེ་ནས་ད་ཁ་སང་ཨ་ནི་གཟའ་པ་སངས་ཉིན་མོ་དེ་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལ་ཕེབས་ཡག་དང་། ད་ག་ནང་བཞིན་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་བཅར་འདྲི་ལ་ཡ་ཐུགས་དང་ལེན་གནང་བྱས་འདུག་ས་རེད། ཨ་ནི་དེ་རིང་ད་ཨ་མི་རི་ཀའི་རྒྱལ་སའི་མངའ་ཁུལ་གྱི་ནང་ལ་ཨ་ནི་རིན་པོ་ཆེ་གདན་འདྲེན་ཞུ་མཁན་གྱི་ཆོས་ཚོགས་གཉིས། གཅིག་ནི་གསང་འདུས་ཆོས་ཚོགས་རེད། བླ་མ་བཟོད་པ་རིན་པོ་ཆེ་དམ་པ་དེ་གི་ཆོས་ཚོགས་ཀྱི་ཡན་ལག་ཅིག་བྱས། ཨ་ནི་གཅིག་ཐེག་ཆེན་མདོ་སྔགས་གླིང་བྱས་བྱས་ནས་ད་སེ་ར་སྨད་ཀྱི་མཁན་ཟུར་ཞིང་གཤེགས་བློ་བཟང་མཐར་ཕྱིན་ལགས་ཀྱི་དགེ་ཕྲུག་གིས་བཙུགས་པའི་གི་ཆོས་ཚོགས་ཤིག་རེད། ཨ་ནི་དེ་ནས་ངའི་གི་ཅིག་ད་ལས་འཆར་ཚོགས་པ་ཞུས་ནས་མི་འདུག་བོད་ཀྱི་རིག་གནས་རྒྱུན་འཛིན་མཐུན་ཚོགས་ང་ཚོ་གསུམ་གྱི་ཐོག་ནས་ད་གསོལ་འདེབས་ཞུས་པ་བཞིན་རིན་པོ་ཆེ་ད་རིང་ཆིབས་བསྒྱུར་གནང་བྱས་ཆོས་འབྲེལ་འདུག་སེ་བྱས་ནས་དབུ་ཚུགས་ཀྱི་ཡོད་རེད། ལགས་ལགས་སོ། པད་མ་བདེ་ཆེན་ལགས། ད་འདི་ཆོས་འབྲེལ་ག་རེ་བསྐྱངས་གནང་གི་ཡོད་པ་ཡིན་ན། ད་དེ་འདྲའི་ཉི་མ་གཉིས་གསུམ་ཅིག་བཞུགས་གདན་འཇགས་ཀྱི་འདུག་བ། མཛད་འཆར་གཞིར་བཟུང་བྱས་པ་ཡིན་ན་དེའི་རིང་ལ་ཡང་རིན་པོ་ཆེའི་ཆོས་འབྲེལ་དང་མང་ཚོགས་ལ་མཇལ་ཁ་དང་དེ་འདྲའི་མཛད་འཆར་ག་རེ་ཡོད་མེད་ཅིག་གསུང་རོགས་གནང་། ལགས་ལགས་སོ། ཨ་ནི་ད་དེ་རིང་གཟའ་སྤེན་པ་སྤྱི་ཟླ་5་པའི་ཚེས་4་ཉིན་མོ་དེ་ད་ད་ལྟ་བར་དུ་ཅིག་གྲ་སྒྲིག་ཞུས་པའི་གི་ཆོས་འབྲེལ་གཙོ་བོ་དེ་རེད། ད་རིང་གི་སྐབས་དེའི་ཆོས་འབྲེལ་དེ་ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་མཛད་པའི་བྱང་ཆུབ་སེམས་དཔའི་ནོར་བུའི་ཕྲེང་བ་ཞེས་བྱ་ད་ཕལ་ཆེར་བློ་སྦྱོང་གི་ཆོས་འབྲེལ་ཅིག་ཡིན་པ་འདྲ། ང་རང་ད་ད་རིང་མ་གཏོགས་མཚན་དེ་དེ་སྔོན་དུ་བ་ཡ་ཞེ་དྲག་ག་སོ་རེད། དེའི་འབྲེལ་བ་བྱུང་མ་སོང་། དེ་རིང་གཙོ་བོ་དེ་ཏོག་ཙམ་བྱས་བྱས་ནི་ད་དེའི་ཐོག་ལ་ཡ་ཁྲིད་གནང་ཡ་བྱས། ཨ་ནི་དེ་ནས་ཨ་ནི་སང་ཉིན་གཟའ་ཉི་མ་སྤྱི་ཟླ་5་པའི་ཚེས་5་ཉིན་མོ་དེ་གཙོ་བོ་གཅིག་གི་སྒྲོལ་དཀར་ཡིད་བཞིན་འཁོར་ལོའི་སྒོ་ནས་ཨ་ནི་ཚེ་དབང་སྩལ་གནང་མཛད་གནང་ཡ་རེད། ཨ་ནི་དེའི་སྐབས་ལ་ཡ་ད་ང་ཚོའི་གཅིག་ག་རེ་ཟེར་དགོས་རེད། ཆོས་ཚོགས་ཁག་གི་མི་ཙམ་མིན་པ་ང་རང་ཚོ་བོད་མི་མང་པོ་ཞེ་པོ་ཅིག་བྱོན་གནང་ཡ་དེ་འདུག་པས། དེ་ཐག་ཉེ་འཁོར་གྱི་ཤར་ལེ་སི་ཝིལ་དེ་བ་ནས་ཆུ་ཚོད་2་ཙམ་མོ་རེ་བཏང་བྱས་བཅར་མཁན་ཡོད་རེད། ང་རང་ཚོ་དེ་རྒྱལ་སའི་མངའ་ཁུལ་དེ་ཡིན་དེ་ཡིན། འདི་འདྲ་བྱེད་དུས་འདི་གཅིག་གི་གྲུབ་པའི་མཚམས་ལ་ཡ་ཨ་ནི་བོད་པ་ཚོ་ལ་དམིགས་བསལ་བཀའ་སློབ་ཅིག་ལྷག་པར་དུ་བོད་པའི་གཞོན་སྐྱེས་དེ་གས་ལ་ཡ་ད་བོད་པའི་ཆོས་དང་རིག་གཞུང་སྐད་ཡིག་དེ་ཚོ་མི་ཉམས་རྒྱུན་འཛིན་བྱེད་ཕྱོགས་དང་ཕ་མ་ཚོ་ལ་ཅིག་ག་རེ་ཟེར་དགོས་རེད། ལམ་སྟོན་བཀའ་སློབ་སྩལ་གནང་ཡ་འོ་དེ་འདྲས་བྱས་བྱས་ནས་མཛད་འཆར་ཅིག་ཡོད་རེད། དེ་ནས་ད་གཙོ་བོ་ཆོས་འབྲེལ་གྱི་མཛད་འཆར་དེ་ད་ཉི་མ་གཉིས་དེའི་ནང་ལ་རེད། དེ་ནས་གཟའ་ཟླ་བའི་ཉིན་མོ་དེ་ད་ཏོག་ཙམ་སྐུ་ངལ་གསོ་གནང་ཡག་གི་དུས་ཚོད་ཅིག་རེད། དེ་ཡིན་ནའི་ད་འདུག་སེ་བལྟས་པ་ཡིན་ན་མཛད་འཆར་ནང་ལ་ཡ་དེ་བ་མཇལ་ཁ་ཞུ་མཁན་དང་ཡང་བཅར་འདྲི་ཞུ་མཁན་འདྲ་ཁག་ཅིག་བང་སྒྲིག་གནང་གི་འདུག་ཉི་མ་གཉིས་དེ་ཆོས་འབྲེལ་བྱས། ཨ་ནི་ཆོས་ཚོགས་དེ་གཉིས་ཀྱི་མི་སྣ་དང་མཇལ་འཕྲད་དང་ཨ་ནི་བཀའ་སློབ་གནང་འདུག་སེ་བྱས་ནས་གཟའ་སྤེན་པའི་ཕུར་བུའི་ཉིན་མོ་དེ་གསང་འདུས་ཆོས་ཚོགས་ལ་ཡ་ཁྱུག་ཙམ་ཅིག་གནང་སོང་། ཁྲུས་གསོལ་རབ་གནས་བྱས། ཁོ་རང་ཚོ་ལ་བཀའ་སློབ་ཞེ་པོ་ཅིག་གནང་སོང་། ད་བླ་མ་བཟོད་པ་རིན་པོ་ཆེ་གི་ཆོས་ཚོགས་ཟེར་དུས་ག་ལ་ཡ་ཅིག་ནང་ཆོས་ཀྱི་སློབ་སྦྱོང་བྱེད་ཡ་དེ་ཚོ་དཔེ་ཧྲ་ཏག་ཏག་ཡག་པོ་ཉམས་ལེན་བྱེད་པ་ལ་ཆོས་སློབ་སྦྱོང་བྱེད་དགོས་རེད། ཨ་ནི་སློབ་སྦྱོང་དེ་ཚོ་ཡག་པོ་ཅིག་བྱེད་དགོས་ཡ་དང་ཨ་ནི་ཆོས་དེ་ཅིག་གི་དེང་དུས་ཀྱི་དབྱིངས་ཀྱི་ནང་ལ་ཅིག་ཞུ་ཡ་ནིའུ་ཨེཇ་འདྲ་པོ་དེ་འདྲའི་མིན་པ་ཅིག་ད་བླ་མ་བཟོད་པ་རིན་པོ་ཆེའི་ཐུགས་དགོངས་པ་དེ་འདྲའི་ཅིག་ཡོད་རེད། དེ་ཁྱེད་རང་ཚོས་གཟབ་གཟབ་བྱེད་དགོས་རེད་ཟེར་དེ་འདྲའི་བཀའ་གནང་སོང་། ལགས་སོ། ཐུགས་རྗེ་གནང་། གླིང་མཆོག་སྤྲུལ་རིན་པོ་ཆེའི་མཛད་འཆར་གོ་སྒྲིག་ཞུ་མཁན་གྲས་ལ་ཡ་པད་མ་བདེ་ཆེན་ལགས། ང་ཚོས་དེ་དུས་ཚོད་ཐུང་ཐུང་ཞིག་ནང་ལ་བཀའ་འདྲི་ཞུ་བའི་གོ་སྐབས་གནང་བར་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་གནང་རིག་འཛིན་ཆོས་སྒྲོན་ལགས། རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་ཡོ་རོབ་ཁུལ་དུ་འཚམས་གཟིགས་རིང་གཙོ་བོ་ཡུ་ཁུ་རེན་དང་དེ་བཞིན་ཚོང་འབྲེལ་མ་རྩ་འཛུགས་འཇོག་སོགས་ཀྱི་གནད་དོན་ཐོག་གྲོས་མོལ་བྱ་སྲིད་པའི་སྐོར་ཨེ་པི་གསར་འགྱུར་བརྒྱུད་ལམ་གྱིས་གནས་ཚུལ་སྤེལ་འདུག་ཞི་ཅིན་ཕིང་གཟའ་འཁོར་རྗེས་མའི་གཟའ་ཟླ་བ་ནས་ཧྥ་རན་སིའི་ནང་རྒྱལ་དོན་འཚམས་གཟིགས་སུ་ཕེབས་ཡོད་པ་དང་། དེའི་རིང་ཧྥ་རན་སིའི་སྲིད་འཛིན་མཱ་ཁི་རོན་དང་མཇལ་འཕྲད་གནང་གི་ཡོད་ཅིང་། ཧྥ་རན་སིའི་སྲིད་འཛིན་གྱིས་ཡོ་རོབ་ཡུལ་ཁག་གིས་ཨ་རིའི་མཐུན་ཕྱོགས་དང་བྲལ་ནས་རང་ཉིད་ཀྱི་ཐབས་ཇུས་འཛིན་དགོས་པ་ནན་བརྗོད་བྱེད་མུས་ཡིན་ཞིང་། ན་ནིང་ཧྥ་རན་སིའི་སྲིད་འཛིན་གྱིས་པེ་ཅིན་དུ་བསྐྱོད་པའི་སྐབས། ཧྥ་རན་སི་གཞུང་གིས་ཨ་རི་དང་གཅིག་མཚུངས་ཀྱི་ལངས་ཕྱོགས་འཛིན་དགོས་དོན་མེད་ལུགས་སྐོར་བཤད་ནས་རྩོད་གླེང་ཤུགས་ཆེ་བྱུང་ཡོད་པ་རེད། ཨ་རིའི་ཕྱི་འབྲེལ་སྲིད་ཇུས་ཀྱི་ལངས་ཕྱོགས་ནི་ཐའེ་ཝན་རང་སྐྱོང་བྱ་རྒྱུར་རྒྱབ་སྐྱོར་བྱེད་ཡོད་པ་དང་། ཡིན་ན་ཡང་རྒྱ་ནག་གིས་ཐའེ་ཝན་རང་ཉིད་ཀྱི་མངའ་ཁུལ་ཡིན་ལུགས་བཤད་ནས་དགོས་ངེས་བྱུང་ཚེ་དྲག་ཤུགས་ཀྱིས་ཐའེ་ཝན་ལ་བཙན་འཛུལ་བྱ་རྒྱུ་ཡིན་ལུགས་བརྗོད་ཡོད་པ་རེད། རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་ཧྥ་རན་སི་ནང་གི་འཚམས་གཟིགས་མཇུག་སྒྲིལ་རྗེས། ཡོ་རོབ་ཡུལ་གྲུ་ཧང་ག་རི་དང་སར་བི་ཡ་ནང་འཚམས་གཟིགས་སུ་བསྐྱོད་ཀྱི་ཡོད་ཅིང་། ཡོ་རོབ་ཡུལ་གྲུ་དེ་གཉིས་ནི་རྒྱ་ནག་གི་མཛའ་གྲོགས་དང་། དེ་བཞིན་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་འབྲེལ་ལམ་བཟང་པོ་ཡོད་པའི་རྒྱལ་ཁབ་ཏུ་ངོས་འཛིན་བྱེད་ཀྱི་ཡོད་པ་རེད། ད་རེས་རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་ཡོ་རོབ་ཁུལ་གྱི་འཚམས་གཟིགས་ཐོག་ཨ་རི་གཞུང་གིས་དོ་སྣང་ཆེན་པོ་བྱེད་བཞིན་ཡོད་པ་དང་། དེ་ཡང་གཙོ་བོ་རྒྱ་ནག་གི་ཕྱི་འབྲེལ་སྲིད་ཇུས་དང་དམིགས་ཡུལ་སོགས་ཀྱི་ཐད་དོ་སྣང་བྱེད་ཀྱི་ཡོད་པ་རེད། རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་ཧྥ་རན་སི་ནང་ལ་ཕེབས་ཀྱི་ཡོད་པ་དང་བསྟུན་ནས། ཧྥ་རན་སི་རྒྱལ་ས་ཕེ་རི་སི་ནང་དབྱར་དུས་ཨོ་ལིམ་པིག་རྩེད་འགྲན་གྱི་ཆེད་གྲ་སྒྲིག་ལས་དོན་གཉེར་བཞིན་ཡོད་པ་དང་། ལུས་རྩལ་གྱི་རྩེད་འགྲན་དེའི་ནང་རྒྱ་ནག་རང་ཉིད་ཀྱི་ཆེ་མཐོང་དང་སྙན་གྲགས་ཀྱི་ཆེད་ཤུགས་རྐྱེན་བཟོ་བཞིན་ཡོད་པ་རེད། ང་ཚོའི་གསར་འགྱུར་མུ་མཐུད་ནས་གསན་ཞུ་རོགས་གནང་། རྒྱ་ནག་གིས་ཧྥི་ལི་པིན་མཉམ་ལྷོ་རྒྱ་ནག་རྒྱ་མཚོའི་མཚོ་གླིང་གི་བདག་དབང་ཐོག་ཕྱི་ལོ་2016་ལོའི་གཉིས་མོས་གྲོས་མཐུན་བྱས་པའི་ཐད་ད་ཆ་གཞི་ནས་ཕྱིར་བསྒྲགས་གླེང་སློང་བྱས་ཡོད་འདུག་ཕྱི་ལོ་2024་ཕྱི་ཟླ་5་པའི་ཚེས་3་ཉིན་ཧྥི་ལི་པིན་ནང་ཡོད་པའི་རྒྱ་ནག་གཞུང་ཚབ་ཁང་གིས་སྤྱི་བསྒྲགས་སྤེལ་བའི་ནང་། དེ་སྔ་ཕྱི་ལོ་2016་ལོར་ཧྥི་ལི་པིན་གྱི་སྐབས་དེའི་སྲིད་འཛིན་རོ་ཌི་གོ་ཌུ་ཏེར་ཏེ་མཆོག་རྒྱ་ནག་ལ་འཚམས་གཟིགས་ཕེབས་པའི་སྐབས། མཚོ་གླིང་གི་མངའ་ཁུལ་དུ་འབྲེལ་ཡོད་དམག་མི་དང་གནམ་གྲུ་བཅས་ཀྱི་སྐོར་སྲུང་རྟོག་ཞིབ་འོག་ཧྥི་ལི་པིན་གྱི་ཉ་པ་ཚོས་ཚད་བཀག་ས་ཁུལ་དུ་ཉ་ཟིན་ཆོག་རྒྱུའི་འཕྲལ་སེལ་གྱི་གྲོས་མཐུན་ཞིག་བཞག་ཡོད་པ་དེའི་ཐོག་ཧྥི་ལི་པིན་གྱིས་འདས་པའི་ལོ་ངོ་7་ཙམ་རིང་གྲོས་མཐུན་གཞིར་བཟུང་དམ་འཛིན་བྱས་སོང་། ཡིན་ནའང་ད་ལྟའི་ཆར་ཆབ་སྲིད་ཀྱི་དགོས་མཁོ་དང་བསྟུན་ཏེ་གྲོས་མཐུན་དང་འགལ་བའི་བྱ་སྤྱོད་སྤེལ་གྱི་ཡོད་པར་བརྟེན། ང་ཚོའི་ངོས་ནས་དེར་གཞིགས་པའི་གདོང་ལེན་བྱེད་དགོས་པར་འགྱུར་གྱི་འདུག་ཅེས་བཀོད་ཡོད་འདུག་རྒྱ་ནག་གི་ངོས་ནས་གྲོས་མཐུན་དེའི་སྐོར་ཕྱིར་བསྒྲགས་བྱས་པ་ད་རེས་ཐོག་མ་དེ་ཆགས་ཡོད་འདུག་སྤྱིར་རང་བྱུང་གཏེར་དངོས་ཀྱིས་ཕྱུག་པའི་ལྷོ་རྒྱ་ནག་རྒྱ་མཚོའི་བདག་དབང་ཐོག་ཧྥི་ལི་པིན་ཙམ་མ་ཡིན་པར་ཝེད་ནམ་དང་འབུར་ནེ། མ་ལེ་ཤི་ཡ། ཆ་ཤས་ཤིག་ཐེ་ཝན་སོགས་རྒྱལ་ཁབ་ཅིག་དང་མཉམ་དུ་རྩོད་གླེང་ཡོད་པ་ཞིག་ཡིན་པ་དང་། ལྷག་པར་དུ་ཧྥི་ལི་པིན་དང་མཉམ་དུ་འདས་པའི་དུས་ཡུན་གང་འཚམ་ཞིག་ནས་བཟུང་རྩོད་གླེང་ཡང་སེ་ཡོང་གི་ཡོད་འདུག་རྒྱ་ནག་གིས་ལྷོ་རྒྱ་ནག་རྒྱ་མཚོའི་བདག་དབང་ཆ་ཚང་ཁོང་ཚོར་ཡོད་ལུགས་བཤད་ཀྱི་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་གསར་འགྱུར་སྙན་སྒྲོན་ཞུ་གི་ཡོད། རྒྱ་ནག་གིས་བལ་ཡུལ་གྱི་ཞིང་པའི་ས་ནས་རྩྭ་སྐམ་པོ་དང་སེམས་ཅན་གསོ་ཚགས་ཆེད་ཀྱི་གཟན་རྩྭ་མཁོ་སྒྲུབ་བྱ་རྒྱུ་ཡིན་འདུག་གཟའ་ཟླ་བའི་ཉིན་བོད་རང་སྐྱོང་ལྗོངས་ཟེར་བའི་ནང་གི་ཚོང་གཉེར་ལས་ཁང་ཞིག་གིས་བལ་ཡུལ་གྱི་རྒྱལ་ས་ཀཏ་མན་ཌུ་ནང་སྤེལ་བའི་རྒྱ་ནག་དང་བལ་ཡུལ་དབར་གྱི་ཚོང་འབྲེལ་གྱི་ཚོགས་འདུ་ཞིག་གི་སྐབས། བལ་ཡུལ་དང་བོད་དབར་འབྲེལ་ཡོད་ཚོང་གཉེར་ཁང་གཉིས་དབར་རྩྭ་སྐམ་པོ་དང་གཟན་རྩྭ་ཉོ་སྒྲུབ་བྱེད་ཕྱོགས་ཀྱི་གྲོས་མཐུན་ལ་ས་རྟགས་བཀོད་ཡོད་པ་རེད། བལ་ཡུལ་ནུབ་ཁུལ་གྱི་ས་གནས་ཀྱི་གནམ་གཤིས་དང་ས་ཆའི་ཆ་རྐྱེན་གྱིས་དེའི་ཁུལ་དུ་གཟན་རྩྭ་སྐྱེ་འཕེལ་བཟང་པོ་ཡོད་སྟབས། དེས་གཡག་སོགས་སེམས་ཅན་ལ་དགོས་མཁོ་ཆེན་པོ་ཡོད་འདུག་བོད་ལ་གཟན་རྩྭ་དགོས་མཁོ་ཧ་ཅང་ཕོན་ཆེ་ཡིན་པ་དང་། དེར་བརྟེན་རྒྱ་ནག་ནང་ནས་གཟན་རྩྭའི་དགོས་མཁོ་སྒྲུབ་ཐུབ་ཀྱི་མེད་སྟབས། རྒྱ་ནག་གཞུང་གིས་ཕྱི་རྒྱལ་ནས་གཟན་རྩྭ་ནང་འདྲེན་བྱེད་ཀྱི་ཡོད་པ་དང་། བོད་རང་སྐྱོང་ལྗོངས་ཟེར་བའི་སྲིད་གཞུང་དང་བལ་ཡུལ་གྱི་ཞིང་པའི་དབར་གཟན་རྩྭ་ཉོ་སྒྲུབ་ཐད་མཉམ་ལས་བྱ་རྒྱུ་དེས་བལ་ཡུལ་གྱི་གཟན་རྩྭ་དང་རྩྭ་སྐམ་པོ་སྤུས་ལེགས་ཕྱིར་ཚོང་བྱ་རྒྱུའི་ལས་དོན་ཡང་འཐུས་སྒོ་ཚང་དུ་གཏོང་རྒྱུ་ཡིན་ལུགས་རི་པབ་ལིག་ཟེར་བའི་དྲ་རྒྱའི་ཐོག་གནས་ཚུལ་བཀོད་འདུག་རྒྱ་ནག་གཞུང་གིས་ཉེ་བའི་ཆར་བལ་ཡུལ་གྱི་ས་མཚམས་ཁུལ་དུ་ལས་ཞུགས་སྤེལ་རྒྱུར་རོགས་དངུལ་སྤྲོད་ཡས་དང་། དེ་བཞིན་བལ་ཡུལ་ནང་དངོས་ཟོག་ནང་འདྲེན་བྱེད་རྒྱུ་སོགས་བལ་ཡུལ་ལ་རོགས་རམ་བྱེད་ཤུགས་ཆེ་རུ་གཏོང་བཞིན་ཡོད་པ་དང་དུས་མཚུངས། བལ་ཡུལ་ནང་ལ་ཡོད་པའི་བཙན་བྱོལ་བོད་མི་ཚོའི་ཐོག་རྡུང་རྡེག་གཏོང་ཡས་ཀྱི་མྱུར་ཚད་ཡང་བལ་ཡུལ་གཞུང་བརྒྱུད་ནས་ཤུགས་ཆེ་རུ་གཏོང་བཞིན་ཡོད་འདུག་སྤྱིར་བལ་ཡུལ་དང་བོད་དབར་ལ་རྒྱ་ནག་གཞུང་གིས་ཚོང་དོན་གྱི་འབྲེལ་ལམ་ཐོག་ནས་ཤུགས་ཆེ་བྱེད་བཞིན་ཡོད་ཅིང་། ཕྱི་འབྲེལ་གྱི་གནས་བབ་དེའི་འོག་ནས་བལ་ཡུལ་ནང་ལ་ཡོད་པའི་བོད་མི་སྐྱབས་བཅོལ་བའི་ཐོག་ལ་བལ་ཡུལ་གཞུང་གིས་གནོན་ཤུགས་སྤྲོད་པ་དང་། བཙན་བྱོལ་བོད་མིའི་ཆབ་སྲིད་དང་ཆོས་ཕྱོགས་ཀྱི་འདུ་འཛོམས་བྱ་རྒྱུར་འགོག་རྐྱེན་དང་། ལྷག་པར་དུ་བོད་མི་སྐྱབས་བཅོལ་བའི་གནས་བབ་ཀྱི་ཡིག་ཆ་མེད་མཁན་ཚོར་བལ་ཡུལ་གཞུང་གིས་ཡིག་ཆ་སྤྲོད་རྒྱུར་བཀག་སྡོམ་བྱས་ཏེ། བོད་མི་ཚོར་སྐྱབས་བཅོལ་བའི་གནས་བབ་མེད་དེ། ཚོང་དང་ལས་དོན་གཉེར་ཕྱོགས་སོགས་ལ་འགོག་རྐྱེན་ཆེན་པོ་ཡོད་པ་ས་གནས་བོད་མི་མང་ཚོགས་ཀྱིས་བརྗོད་བཞིན་ཡོད་པ་རེད། ཡང་གསར་འགྱུར་གཞན་ཞིག་ལ། ཨ་མི་རི་ཀའི་ནུབ་ཕྱོགས་མངའ་ཁུལ་དུ་བོད་ཀྱི་འབྲོག་ཁྱིའི་ཁྱི་ཕྲུག་གི་རིན་གོང་ཆེ་བ་ཡོད་པའི་གནས་ཚུལ་ཐོན་འདུག་སྤྱིར་བཏང་ཨེ་ཤི་ཡའི་ཡུལ་གྲུ་ཁག་དང་མི་འདྲ་བར་ཨ་མི་རི་ཀ་ལྟ་བུའི་ནུབ་ཕྱོགས་ཡུལ་གྲུའི་ནང་ཁྱི་དང་ཞི་མིའི་རིགས་རང་ཁྱིམ་དུ་གསོ་སྐྱོང་བྱེད་རྒྱུའི་གོམས་སྲོལ་ཤུགས་ཆེན་པོ་ཡོད་པ་དང་། ལྷག་པར་དུ་ཨ་རིའི་ནང་འབྲོག་ཁྱིའམ་ཁ་སྐད་དུ་འབྲོག་ཁྱི་ཞེས་པའི་བོད་ཀྱི་ཁྱིའི་རིགས་ལ་དགའ་མོས་ཆེན་པོ་བྱེད་ཀྱི་ཡོད་པ་དང་། གནས་ཚུལ་ཐོན་ཁག་ནང་གསལ་ལྟར་ན། ཨ་རིའི་ནིའུ་ཡོག་དང་མེ་སི་ཅུ་སི་མངའ་སྡེ་ལྟ་བུའི་ཁུལ་བོད་ཀྱི་འབྲོག་ཁྱིར་ཨ་རིའི་ཌོ་ལར་2500་ནས་4000་བར་སྤྲོད་དགོས་ཀྱི་ཡོད་འདུག་ཡང་ཨ་རིའི་ལྷོ་ཤར་ཕྷ་ལོ་རི་ཌ་དང་ཇོར་ཇི་ཡ་མངའ་ཁུལ་དུ་འབྲོག་ཁྱིར་ཨ་སྒོར་2000་ནས་3500་བར་སྤྲོད་དགོས་ཀྱི་ཡོད་པ་ནི་ས་ཆའི་ཆགས་བབ་དང་འབྲོག་ཁྱི་གསོ་སྐྱོང་བྱེད་མཁན་མང་བ་ཡོད་པའི་ཆ་ནས་ཡིན་འདུག་ད་ག་ནང་བཞིན་ནུབ་ཀྱི་ཨེ་ལོ་ནོའི་དང་ ཨོ་ཧ་ཡོ་བཅས་པའི་ནང་གསོ་སྐྱོང་བྱེད་ཡུལ་ཡུལ་ཐང་རིན་གོང་ཕྲན་བུ་ཆུང་བ་དང་འགྲོ་སོང་ཆུང་བ་ཡོད་པའི་ཆ་ནས་ཨ་སྒོར་2000་ནས་3000་བར་སྤྲོད་དགོས་ཀྱི་ཡོད་འདུག། འོན་ཀྱང་ཨ་རི་ནུབ་རྒྱུད་ཀ་ལི་ཧྥོར་ནི་ཡ་དང་ཝ་ཤིང་ཏོན་མངའ་སྡེའི་ཁུལ་འབྲོག་ཁྱི་གསོ་སྐྱོང་བྱེད་རྒྱུའི་དར་སོ་ཆེ་བ་དང་ཡུལ་ཐང་ཆེ་བ་སོགས་ཀྱིས་འབྲོག་ཁྱི་ཁྱི་ཕྲུག་རེར་ཨ་སྒོར་3000་ནས་5000་བར་སྤྲོད་དགོས་ཀྱི་ཡོད་པ་ནི་ཨ་རིའི་ཁྱོན་ཡོངས་སུ་འབྲོག་ཁྱི་རིན་གོང་ཆེ་ཤོས་བྱེད་ཡུལ་ཞིག་ཏུ་བརྩི་གི་ཡོད་འདུག། ཡང་གོང་ཞུས་གནས་ཚུལ་ནང་མུ་མཐུད་བཀོད་པར་ལྟར་ན། ཁྱིའི་རིགས་རྒྱུད་གཞན་དང་མི་འདྲ་བར་བོད་ཀྱི་འབྲོག་ཁྱི་དེ་བཞིན་གཟུགས་པོའི་ལྗིད་ཚད་ཀྱི་ཆ་ནས་ཧ་ཅང་ཆེན་པོ་ཡོད་པའི་རྐྱེན་གྱིས་དེར་གཞིགས་པའི་ཟླ་རེའི་ཟས་རིགས་ཙམ་མ་ཡིན་པར་སྨན་བཅོས་ལྟ་སྐྱོང་སོགས་ལ་རིན་པོ་ཆེན་པོ་སྤྲོད་དགོས་ཀྱི་ཡོད་འདུག། དཔེར་ན་འབྲོག་ཁྱི་གཅིག་ལ་ཡུལ་ཐང་ལ་གཞིགས་པའི་ཟླ་རེར་བཟའ་བཅའི་རིན་གོང་ཨ་སྒོར་60་ནས་100་བར་སྤྲོད་དགོས་ཀྱི་ཡོད་པ་ནི་ལོ་ཚད་10་ནས་12་བར་ཁྱི་དེའི་ཚེ་ཚད་རིང་ཨ་སྒོར་7000་ནས་15000་ཙམ་བར་འགྲོ་སོང་གཏོང་དགོས་ཆགས་ཀྱི་ཡོད་པ་དང་། ཕྱོགས་མཚུངས་དམིགས་བསལ་ཁྱི་དེའི་འཕྲོད་བསྟེན་དང་སྤྱོད་ལམ་སོགས་ལའང་དོ་སྣང་དང་འགྲོ་སོང་གཏོང་དགོས་ཀྱི་ཡོད་ལུགས་བཀོད་འདུག། འདས་པའི་ལོ་ངོ་བཅུ་ཕྲག་ཁ་ཤས་གོང་རྒྱ་ནག་ནང་བོད་ཀྱི་འབྲོག་ཁྱི་སྐད་གྲགས་ཆེན་པོ་གྱུར་ཞིང་། བོད་ཀྱི་འབྲོག་ཁྱི་གསོ་སྐྱོང་བྱེད་རྒྱུ་དར་སོ་ཧ་ཅང་ཆེན་པོ་གྱུར་ཞིང་། ཁྱི་ཚོང་རྒྱབ་མཁན་ཚོས་ཀྱང་ཁེ་ཕན་ལེན་ནས་གོང་ཚད་ཧ་ཅང་ཆེན་པོས་ཁྱི་ཚོང་བརྒྱབ་ཡོད་པ་རེད། འོན་ཀྱང་རྒྱ་ནག་ནང་དཔལ་འབྱོར་ཉམས་རྒུད་ཕྱིན་པའི་དུས་ཚོད་ཞིག་ལ་རྒྱས་སྤྲོས་ཀྱིས་འབྲོག་ཁྱི་ཉར་རྒྱུར་དཀའ་ངལ་ཆགས་ནས་ཁྱི་ཚོང་རྒྱབ་མཁན་ཚོ་ཡང་གྱོང་གུན་ཕོག་ཡོད་པའི་གནས་ཚུལ་ཡང་བྱུང་མྱོང་ཡོད་པ་རེད། འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། ང་ཚོའི་ལས་རིམ་མུ་མཐུད་དེ་གསན་བཞུགས་རོགས་གནང་། བོད་ཀྱི་ལྷ་གཞུང་ངམ་ཨ་ཅེ་ལྷ་མོ་ཞེས་པ་ནི་བོད་ཀྱི་ནང་པའི་རིག་གཞུང་དང་ཆོས་ཕྱོགས་ཀྱི་བྱེད་སྒོའི་ཁྲོད་འབྲེལ་བ་གཏིང་ཟབ་ཡོད་པ་ཞིག་ཡིན་པ་རེད། བོད་ཀྱི་སྲོལ་རྒྱུན་ལྷ་མོའི་གཞུང་ནང་མཉམ་ཞུགས་གནང་རྒྱུ་གལ་འགངས་ཆེན་པོ་ཡིན་ལུགས་དང་། ལྷག་པར་དུ་གཞོན་སྐྱེས་ཚོས་སྒྱུ་རྩལ་དེའི་ནང་མཉམ་ཞུགས་གནང་དགོས་པའི་དགོས་མཁོ་སོགས་ཀྱི་སྐོར། རྒྱ་གར་ལྷོ་ཕྱོགས་ཀོ་ལི་གྷལ་དོན་ལྡན་གླིང་གཞིས་ཆགས་ཀྱི་ལྷ་གཞུང་ཚོགས་པའི་ནང་གི་གཞོན་སྐྱེས་ལོ་ན་23་སོན་པ་འཇིགས་མེད་རྒྱལ་མཚན་ལགས་སུ་བསྟན་འཛིན་དཔལ་མོ་ལགས་ཀྱིས་བཀའ་འདྲི་ཞུས་པ་ཞིག་གཤམ་ལ་གསན་གནང་གི་རེད། ཨ་ཅོ་མཁའ་འགྲོ་བདག་ཅག་ཁྲིད་རོགས་གནང་། དགེ་བསྐོས་ཆོས་སྦྱིན་རྒྱལ་སྲས་གཏོང་ཡང་གཏོང་། ཨ་ཅོ་མཁའ་འགྲོ། མ་ཁྲིད་རོགས་ལ་ང་། དགེ་བསྐོས་ཆོས་སྦྱིན་ལ། ལ་རྒྱལ་སྲིད་ང་། གཏོང་། རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ད་ལྟ་གོང་དུ་རྣམ་ཐར་འདི་བཏང་གནང་མཁན་དེ་ཀོ་ལི་གྷལ་གཞིས་ཆགས་ཀྱི་ལྷ་མོ་ཚོགས་པའི་ནང་གི་ད་ལོ་ན་ཆུང་ཤོས་འཇིགས་མེད་རྒྱལ་མཚན་ལགས་ཀྱིས་བཏང་གནང་བ་ཞིག་རེད། དེ་རིང་གི་ལེ་ཚན་འདི་ནང་ལ་ཡང་ཉེ་ཆར་བོད་ཀྱི་སྲོལ་རྒྱུན་ཞོ་སྟོན་གྱི་དུས་སྟོན་ཐེངས་27་པ་དེ་བཞུགས་སྒར་རྡ་རམ་ས་ལར་ཚོགས་གནང་ཡོད་པ་བཞིན། དེའི་ནང་ནས་ནི་ལྷ་གཞུང་གི་ཚོགས་པ་ཕྱོགས་གསུམ་གྱིས་ནི་ལྷ་གཞུང་མི་འདྲ་བ་ཁག་10་གཟིགས་འབུལ་ཞུས་གནང་ཡོད་པ་རེད། དེའི་ནང་ནས་ཀོ་ལི་གྷལ་ལྷ་མོ་ཚོགས་པའི་གི་ནི་ད་ལྷ་གཞུང་གཅུང་པོ་དོན་དོན་གྲུབ་ཞིག་ནི་འཁྲབ་སྟོན་གནང་ཡོད་རེད་ལ། དེའི་ནང་ནས་གཅུང་པོ་དོན་གྱི་འཁྲབ་སྟོན་གནང་མཁན་དགུང་ལོ་23་ཡིན་པ་འཇིགས་མེད་རྒྱལ་མཚན་ལགས་དང་ལྷན་དུ་དེ་རིང་ང་ཚོ་བཀའ་མོལ་ཞུ་ཡས་ཡིན། བཀྲ་ཤིས་བདེ་ལེགས་འཇིགས་མེད་ལགས། བཀྲ་ཤིས་བདེ་ལེགས། འཇིགས་མེད་ལགས། ཨ་ནི་ཐོག་མར་དེ་ལ་ཡང་ཁྱེད་རང་གི་སྐོར་ལ་ཡང་ངོ་སྤྲོད་ཐུང་ཐུང་ཞིག་གནང་རོགས། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན་ར། ནི་ཀོ་ལི་གྷལ་ཚབ་ཞུས་བྱས་ནས། ང་རང་མིང་ལ་འཇིགས་མེད་རྒྱལ་མཚན་ལབ་ཡོད། ང་རང་ལོ་23། ནི་ལས་ཀ་དེ་དམག་མི་རང་ཡིན་ད་ལྟ། ལགས་ལགས། ཐོག་མར་དེ་ཨ་ནི་ཁྱེད་རང་གིས་བོད་ཀྱི་ཟློས་གར་དང་ལྷ་མོའི་གཞུང་འདི་ནང་ལོགས་ལ་ཡང་ཨ་ནི་ཡང་དབྱིངས་དང་དོ་སྣང་དེ་ག་འདྲས་སླེབས་པ་ཡིན་ན། ང་2016། 2017། ཕལ་ཆེར་2017་འདྲ་བོ་ཅིག་འདི་གཉིས་ལ་ངས་ཅོ་ཅོ་འཁྲབ་དགོས་རེད། ཅོ་ཅོ་ང་ལྟ་ག་འགྲོ་ཡ། ཡག་པོ་རེད་འདུག་སྐྱིད་མྱོང་ཁག་པོ་འདུག་སྙིང་རྗེ་མོ་འདུག་བསམ་ཡ་ཅག་ང་རང་ད་འུ་ག་ལ་ལྟ་དུས་མི་དེ་ཚོ་ཞུ་དགའ་བོ་ཅིག་དམིགས་བསལ་རྒན་གོག་ལོ་རྒན་པ་དེ་ཚོ་དཔེ་དགའ་བོ་གནང་། ཨ་ནི་འོ་དེ་འདྲ་ཡིན་དུས་ཨ་ནི་ང་2017་ལ་ནི་ཅོ་ཅོ་ཡ་དམག་མི་ཕྱིན་ར། ཅོ་ཅོ་དམག་མི་ ལྷ་མོ་ཚོགས་པ་ནང་ནི་ད་ག་ལ་བ་དེ་ག་སེ་འདྲེ་པཱ་ལགས་ཀྱིས་ང་རང་འཛུལ་གས་གསུངས་ས། ཨ་ནི་ངས་འགྲིག་གི་རེད། ང་འཛུལ་དགོས་ལས་ང་དེ་དུས་ང་བོད་གཞས་ལས་དེ་འདྲ་ཁབ་སྐུ་ཅིག་ཤེས་ཀྱི་གོ་རོ་མེད་ཅེ། ང་དེ་འགྲོ་རྫུན་མ་འགྲོ་ཁྲ་ཆ་ཆི་ཡོད་དེ་དེ་ནང་ལ་ཨེ་འདྲ་ཨེ་འདྲ་པཱ་ལགས་འཛུལ་གས་ང་ཞེ་དྲག་ལ་དེ་ཞིག་ཨིན་ནི་ཆེ། དེ་དུས་ཁྱེད་རང་ལོ་ག་ཚོད་ཟིན་ན་ལ། དེ་དུས་ང་ལོ་16་17་འགྲོ་ཅིང་གི་ཕལ་ཆེར་ཕལ་ཆེར། ཨ་ལས་ལས་ལས། དེ་ན་འཛུལ་སོང་ས་ང་ཡ་གི་དེ་གི་རེད་ལ་ས་ང་འཛུལ་བ་དང་དེ་དུས་ང་ཚོ་ཀོ་ལེ་ག་ལྷ་མོ་ཚོགས་པ་བེ་ལུ་ཀུ་པི་ལ་ལྷ་མོ་འཁྲབ་ག་འགྲོ་ཤག་ང་བེ་ལུ་ཀུ་པི་འགྲོ་ཡིན། ང་ཞུ་དོན་དང་པོ་དེ་2017་18་དེ་བ་དེ་ག་རང་ལོ་དེ་རེད། ང་བདེ་སྐྱིད་གླིང་ལ་འགྲོ་ཡིན། དེ་དུས་ད་ཁ་ལ་བར་ད་ང་རང་དབྱིངས་མ་སོང་ན་ལས་བྱེད་དུ་ཁོང་ཚོ་གི་ཁྲིད་ནི་འགྲོ་རེད་ཅེས་ག་ལ་སྙིང་རྗེ། ད་དབྱིངས་མང་ང་ཞུགས་ན་ཡག་ག་འཁྲབ་ཀྱི་རེད། ཡག་ཤེས་ཀྱི་རེད། ཡག་ག་འཁྲབ་ཀྱི་རེད་ལ་ལྷ་མོ་ཚོགས་པ་སྙིང་རྗེ། འོ་འདི་འདྲ་རོ། ང་རང་ཕ་ལྷ་མོ་ཚོགས་པ་ན་བྱེད་དུས་ཨ་ནི་ལྷ་མོ་ཚོགས་པ་ད་ཁ་ལ་བར་ཨ་མ་ལགས་དང་པཱ་ལགས་དེ་ཚོ་འདྲ་བོ་འདྲ་བོ་ཡིན་དུས་ལོ་ཚད་ཚང་མ། ནི་ཚང་མ་གི་དགའ་སྣང་ཅིག་དང་ཕེབས་བསུ་འགྲོ་ད་ག་རེ་ཡིན་ནས་ད་ཝེལ་ཀམ་འགྲོ་ཡག་པོ་ཅིག་བྱས་སོང་ང་རང་ལ། ཡག་པོ་འགྲོ་བྱས་ང་རང་ཡང་སེམས་པ་སྐྱིད་པོ་བྱུང་། ང་དེ་ལ་བསྡད་ན་འགྲིག་ཤག་ང་རང་ལ་འདི་འདུག་བསམ་སོང་། ཡིན་མདོག་ཅིག་ས་ཆ་ག་བ་ག་ས་ལ་ལྷ་མོ་འཁྲབ་ག་འགྲོ་ཨེ་འདྲ་བྱས། ང་2017་སྐྱེས་བསྡད་པ་ཅིག་ལ་ནི་འདི་ནེགསི་རྡ་རམ་ས་ལ་ལྷ་མོ་འཁྲབ་ག་འགྲོ། ལོ་གཉིས་པ་དེ་ལ་ཨ་ནི་ང་དེ་དུས་གོང་ས་མཆོག་མཇལ་ཁ་ས་ང་ཚོ་ལྷ་མོ་ཚོགས་པ་ཚོགས་མི་ཚང་མ་ལ་འོང་དེ་འདྲའི་མཇལ་ཁ་ཞུས་ཏེ་འདི་ཡག་པོ་འདུག་བ་བསམ་ང་རང་བསམ་བློ་ལ། ཨ་ནི་འདི་ག་ལ་གོང་ས་མཆོག་བཀའ་སློབ་གསུངས། ལྷ་མོ་འདི་འཁྲབ་དགོས་རེད་ད་ཟེར་ཡག་པོ་རེད། གོང་ས་མཆོག་མཉེས་པོ་གནང་འདྲ་བྱེད་ཀྱི་འདུག་ར། ང་འདི་ཡག་པོ་ཅིག་རེད་ཤག་བསམ། མི་རྒན་པ་དེ་ཚོ་ཐུགས་མཉེས་པོ་གནང་། དེ་ལས་ལྷག་དགོས་ཡ་འགྲོ་ཡོད་མ་རེད་ད་འཛམ་གླིང་ན། འོང་དེ་འདྲའི་འགྲོ་གི་རེད། ཨ་ནི་ཡང་ད་དེ་དམིགས་བསལ་ལྷ་མོའི་གཞུང་ལ་དུ་རྣམ་ཐར་དང་ད་དེ་ཚོའི་གི་གཞས་ད་མང་པོ་ཞིག་བཏང་བ་དུས་ཡང་ཁྱེད་རང་གི་ཡང་སྐད་ཀྱི་ཐོག་ལ་ཡང་དམིགས་བསལ་གྱི་འདྲ་ཡང་དཀའ་ངལ་འགྲོ་གི་འཕྲད་སོང་དེ་སྐབས་སུ། སྐད་ཀྱི་དཀའ་ངལ་འགྲོ་དང་ཡང་འདྲ་དམིགས་བསལ་ད་འཕྲད་མ་སོང་དེ། ང་ད་དང་པོ་སླེབས་དུས་ང་ལྷ་མོ་འཁྲབ་མ་ཤེས། ཨ་ནི་འདི་གང་ལ་རྣམ་ཐར་བཏང་མ་ཤེས། དཀའ་ལས་ཏིས་ཏིས་རྣམ་ཐར་སྦྱང་ང་དེ་ལ་མགྲིན་ཁུག་མ་སོང་ན་ཞུ་སྦྱང་དགོས་ལ། དེ་ཁོང་ཚོ་གི་ཕོན་ནང་སྐོར་ཕྱིན་ཏེ་འདི་ཆུ་ཚོད་24་ལ་ནི་ད་ཆུ་ཚོད་ཕྱེད་ཀ་ལ་ཆུ་ཚོད་1་2་འདྲ་ཨམ་ཅོག་ན་རྒྱུས་ངས་ཨ་ནི་ཡིན་གྱིན་ཡིན་གྱིན་ལ་ཁ་གདངས་བཏང་དེ་འོང་དེ་འདྲ་འགྲོ་འབད་བརྩོན་བྱེད་དགོས་ད། ལགས་འོ་ནི་ད་ཁྱེད་རང་གི་དཔེར་ན་ཁྱེད་རང་གི་འཁྲབ་སྟོན་འདི་ནང་ལོགས་ད་རྣམ་པ་མང་པོ་ཞིག་སྟོན་དགོས་རེད་བ་ལ། ངུ་ཡས་ད་ལ་དགའ་ཡས་ད་སྐྱོ་ཡས་ད་མང་པོ་ཞིག་ཡོད་དུས་ཙམ་ནི་དེ་ཚོར་བ་དེ་ད་བསྟོད་པའི་རྣམ་པ་དེ་སྟོན་དུས་ཙམ་ནི་ཁྱེད་རང་གི་སེམས་ནང་ལ་ག་རེ་དགོངས་པ་བཞེས་ཡོད་དེ་སྐབས་སུ། ད་ང་རང་འདྲ་བོ་བྱས་ན་ལྷ་མོ་འཁྲབ་སྟོན་བྱེད་ག་སླེབས་རེད། འདི་འགོ་ཚུགས་པ་ནི་དེ་ཞིག་ལྷ་མོ་འཁྲབ་དུས་ཡང་ང་དངོས་སུ་བྱེད་ཀྱི་ཡོད་ན་ཞིག་ཨེ་འདྲ་ཚོར་བ་ལས་དེ་སེམས་པ་ལ་ཨེ་འདྲ་བཟོས་ཡོད་མ་ཡིན་ལ། ཁ་ན་སེམས་པ་སྐྱོ་བོ་ལ་གད་མོ་ཤོར་ནས་རྣམ་ཐར་བཏང་ན་ནི་མ་འགྲིག་མ་རེད། སེམས་པ་སྐྱོ་བོ་ས་ཆ་ལ་ངུ་དགོས་ས་ལ་ངུ་ཡས་ཐབས་ཤེས་དང་ག་རེ་ན་ད་ཕ་ཕྱོགས་དེ་ཚོར་བ་པུ་ར་ལེན་ཐུབ་ཡས་ཅིག་ངས་འདི་ག་སྐྱིད་འབད་བརྩོན་བྱས་ཡོད། ད་ང་རང་ཐོག་ནས་འདི་ན་ཞིག་ཀོ་ལེ་ག་ལྷ་མོ་ཚོགས་པ་ཚང་མ་ཡང་ནི་སཔོ་ཊི་དང་ག་རེ་ན་ད་རྒྱབ་སྐྱོར་དང་ག་རེ་ན་ཡག་པོ་བྱས་རེད། ཁོ་རང་ཚོ་ནས་འཇིགས་མེད་འདི་སེམས་པ་སྐྱོ་བོ་ཡོད་ད་ཁྱོད་ངུ་དགོས་རེད་འདི་ལབ་ཡི་རེད། ཁོ་རང་ཚོ་ཡང་སྙིང་རྗེ་ང་ལ་སེམས་ཤུགས་སྤར་འོང་ནས་འདི་བྱས། དེང་སང་ད་ལྷ་མོའི་གཞུང་འདི་ནང་ལོགས་ལ་ད་གཞོན་སྐྱེས་མང་རུ་མང་རུ་འགྲོ་གི་འདུག་བ་ལ། སློབ་གྲྭ་ཁག་ནས་རུ་ཁག་ནས་མང་པོ་འདུག་བ་ལ། ད་དེ་འདྲའི་གི་འཁྲབ་སྟོན་གནང་ཡག་ཚོ་ཁྱེད་རང་གིས་ད་ན་གཞོན་དེ་ཚོ་ལྷ་གཞུང་གི་སྒྱུ་རྩལ་ནང་ལོགས་ལ་མཉམ་ཞུགས་གནང་ཡག་དེ་གལ་ཆེ་ལོས་གཟིགས་ཀྱི་འདུག་ལ། ད་བོད་རིག་གཞུང་བདག་པོ་རྒྱག་མཁན་ཅིག་ད་དཀོན་མཆོག་གསུམ་ཡག་པོ་རེད་བསམ་གྱི་འདུག་ང་རང་བསམ་ཚུལ་ལ། ང་རང་ཡིན་ན་གང་ཐུབ་ཐུབ་འབད་བརྩོན་ཞུས་ཡོད། ད་ལྷ་གཞུང་འཁྲབ་ག་ལས་ལ་སོགས་པ་དང་དེ་ཚོ། ད་ད་ལྟ་བར་དུ་སློབ་གྲྭ་ཕྲུ་གུ་ཡོད་རེད། མི་རྒན་པ་ཡོད་རེད། ད་ང་ཚོ་ད་ལོ་ཆུང་ཆུང་རེད། གཞས་ཞབས་བྲོ་དབྱིན་ཇིའི་གཞས་ལ་སོགས་པ་དེ་ཚོ་འཁྲབ་ནི་འཁྲབ་པར་ཚང་མ་ཡིན་མ་རེད། གཞོན་སྐྱེས་དེ་ཚོ་ཡི་དེང་སང་། རེད་རེད། ཡིན་ན་ཞིག་དེ་འདྲའི་དེ་ལ་དབྱིངས་སྟོན་པ་ན་ཞིག་ང་ཚོ་བོད་གཞས་ལྷ་གཞུང་ལ་དབྱིངས་ཅིག་བསྟན་ན་སོ་སོ་རིག་གཞུང་ངའི་བདག་པོ་དེ་སོ་སོ་གཞས་སྣ་འཁྲབ་སྟོན་དགའ་བོ་ཡོད་རྒྱུ་དེ་འཁྲབ་སྙིང་རྗེ་མོ་བྱས་ཡག་པོ་འགྲོ་མཐོང་སོང་ང་རང་འོ་དེ་འདྲ། ད་ལྟ་བར་དུ་འཁྲབ་སྟོན་གྱི་དེ་ཚོ་ཡག་པོ་རེད། ཁོ་རང་ཚོ་ག་རེ་ནས་ད་ག་ལ་གོ་རེད། གོང་ས་མཆོག་ཐུགས་མཉེས་པོ་གནང་དུས་ག་རེ་ནས་ད་སོ་སོ་གི་སྨོན་ལམ་ག་རེ་ནས་ག་ལ་གང་འཚམ་ཅིག་འགྲུབ་ཀྱི་རེད་བསམ་གི་ད། རྒན་གོག་དེ་ཚོ་གིས་དཔེ་སྙིང་རྗེ་ཁོ་ལོ་ཆུང་ཆུང་ད་ག་རེ་བྱེད་ཀྱི་ཡོད་ན་ཁོ་བསམ་ཚུལ་དང་ག་རེ་ན་བྱ་བ་ལམ་འགྲོ་འགྲོ་བ་ཤོག་ལ་སྨོན་ལམ་རྒྱག་ར་སྙིང་རྗེ། དེ་འདྲ་རེད་ར། ཁྱེད་རང་ད་འཁྲབ་ཤོས་འདི་ནང་ལོགས་ད་ལོ་ན་ཆུང་ཤོས་གྲས་ནང་རེད་ལ། ཀོ་ལེ་གྷལ་ལྷ་མོ་ཚོགས་པ་ནི་ང་རང་ལོ་ཆུང་ཤོས་ཡིན། ལགས་འཇིགས་མེད་ལགས་ཐུགས་རྗེ་གནང་། རྣམ་ཐར་དེ་བཏང་གནང་བ་དེ་ལ་ཡ། དེ་རིང་གི་ང་ཚོའི་ལེ་ཚན་དེ་མཚམས་བཞག་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། ལེ་ཚན་རྗེས་མ་བསྐྱར་དུ་མཇལ་ཡོང་། རྒྱལ་སྲིད། རྣམ་པ་ཚོས་ད་ལྟ་གསན་བཞིན་པ་དེ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་རེད། འདི་ག་རྒྱལ་ས་ཝ་ཤིང་ཏོན་མངའ་ཁུལ་དུ་རྟེན་གཞི་བྱས་པའི་ཆོས་ཚོགས་དང་ཚོགས་པ་ཁག་ཅིག་གིས་ཇི་ལྟར་གསོལ་འདེབས་ཞུས་དོན་ལྟར། གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་སྤྱི་ཟླ་4པའི་ཚེས་30ཉིན་ཞབས་སོར་འཁོད་དེ། ཆོས་འབྲེལ་ཙམ་མ་ཡིན་པར། རླུང་འཕྲིན་ལས་ཁུངས་གཉིས་ཀྱི་བཅར་འདྲི་དང་ལེན་དང་། ལྷག་པར་དུ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གོ་སྒྲིག་འོག་ཕྱི་སྲིད་ལས་ཁུངས་ཀྱི་འབྲེལ་ཡོད་མི་སྣ་ཁག་ཅིག་མཇལ་འཕྲད་གནང་རྒྱུ་སོགས་ཀྱི་མཛད་འཕྲིན་བསྐྱངས་གནང་ཡོད་པ་རེད་ལ། མུ་མཐུད་ནས་ཉིན་གཉིས་ཙམ་རིང་མཛད་འཆར་ཡོད་འདུག་གླིང་མཆོག་སྤྲུལ་རིན་པོ་ཆེའི་མཛད་འཕྲིན་དང་འབྲེལ་བའི་སྐོར་ལ་གོ་སྒྲིག་ཞུ་མཁན་ཁོངས་སུ་ཡོད་པའི་བོད་ཀྱི་རིག་གནས་རྒྱུན་འཛིན་མཐུན་ཚོགས་ཀྱི་འགན་འཛིན་སྐུ་ཞབས་པད་མ་བདེ་ཆེན་ལགས་སུ་རིག་འཛིན་ཆོས་སྒྲོན་ལགས་ཀྱིས་འབྲེལ་ཡོད་གནས་ཚུལ་སྐོར་ལ་ཐད་ཀར་བཀའ་འདྲི་ཞུས་པ་ཞིག་གཤམ་ལ་སྙན་སྒྲོན་ཞུ་གནང་གི་རེད། རྒྱ་ཆེའི་རླུང་འཕྲིན་གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ད་ལྟ་ནི་ཨེ་ཤི་ཡའི་རང་དབང་རླུང་འཕྲིན་ཁང་གི་གནད་དོན་གླེང་མོལ་གྱི་ལས་རིམ་སྙན་སྒྲོན་ཞུ་རྒྱུའི་དུས་ཚོད་འདི་ཡིན། ང་ལས་རིམ་འདི་གཙོ་སྐྱོང་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གིས་ཐེངས་འདིའི་གནད་དོན་གླེང་མོལ་གྱི་ལས་རིམ་འདིའི་ཐོག་ལ་ཡ། ད་ལྟ་ཉེ་ལམ་ཕྱི་ཟླ་4པའི་ཚེས་30ཉིན་མོ་དེ། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཧྥ་རན་སི་གི་སྲིད་འཛིན་ཨེ་མཱ་ནུ་ཨེལ་མཱ་ཁི་རོན་མཆོག་དང་ཧྥ་རན་སི་རྒྱལ་ས་པེ་རིས་ནང་ལོགས་ལ་ཡ་གཞུང་འབྲེལ་གྱི་མཛད་སྒོ་ཞིག་གི་ཐོག་ལ་མཇལ་འཕྲད་ཞུས་ཡོད་པ་རེད། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཧྥ་རན་སི་སྲིད་འཛིན་ལ་ཡ་ཕྱི་ལོ་2016ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་སྲིད་འཛིན་མཱ་ཁི་རོན་མཇལ་འཕྲད་བྱུང་བའི་སྐབས་ཀྱི་སྐུ་པར་ཐོག་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་ཡིག་བསྐྱོན་པ་ཞིག་ཕྱག་འབུལ་ཞུས་འདུག་ལ། ཧྥ་རན་སི་སྲིད་འཛིན་གྱི་ངོས་ནས་བོད་དོན་མ་བརྗེད་པར་གནང་དགོས་པའི་དགོས་འདུན་བཏོན་གནང་བ། དབུས་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་ཀྱིས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་སོང་། ད་རེས་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཡུ་རོབ་ནང་ལ་ཡ་ཕྱོགས་ཕེབས་འདིའི་སྐབས་ལ་ཡ་ཕྱི་ཟླ་4པའི་ཚེས་30ཉིན་ཧྥ་རན་སི་གཞུང་གི་གྲོས་ཚོགས་གོང་མའི་འཐུས་མི་ཟུར་པ་དང་ཡུན་རིང་ནས་བོད་པའི་གྲོགས་པོ་ཡིན་པ་སྐུ་ཞབས་ཨན་དྲེ་ག་ཏོ་ལིན་ཁོང་རང་ལ་ཡ་ཨ་ནི་ཁོང་གིས་ལོ་མང་རིང་ལ་ཡ་ཧྥ་རན་སི་གྲོས་ཚོགས་ནང་དུ་ཧྥ་རན་སི་གཞུང་དང་མི་མང་གི་ཆེད་དུ་ལེགས་སྐྱེས་ཆེན་པོ་ཕུལ་བའི་བྱས་རྗེས་ལ་ཡ་ངོས་འཛིན་གྱི་ཆེ་མཐོང་གི་སྤྱི་དམངས་གཟེངས་རྟགས་དེ་ཕུལ་ཡག་གི་མཛད་སྒོ་ཞིག་གི་ཐོག་ལ་སྲིད་སྐྱོང་མཆོག་ཨ་ནི་སྐུ་ཞབས་ག་ཏོ་ལིན་གྱིས་གདན་ཞུ་ཕུལ་བ་ནང་བཞིན་བྱས་བྱས་ཨ་ནི་ཧྥ་རན་སི་རྒྱལ་ཁབ་ཀྱི་སྲིད་འཛིན་མཆོག་ཀྱང་སྐབས་དེར་ཨ་ནི་ཕེབས་ཡོད་པ་དང་། ཆེས་མཐོའི་སྤྱི་དམངས་ཀྱི་གཟེངས་རྟགས་དེ་ཡང་སྲིད་འཛིན་གྱི་ཕྱག་ནས་གྲོས་ཚོགས་གོང་མའི་འཐུས་མི་ག་ཏོ་ལིན་ལ་གནང་བ་དེ་འདྲ་བྱུང་བསྡད་ཡོད་རེད། ཨ་ནི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཧྥ་རན་སི་སྲིད་འཛིན་དང་ངོ་མཇལ་བྱུང་བ་འདི་ནི་ད་ལྟ་བར་དུ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ཞིག་གི་ངོས་ནས་ཡུ་རོབ་མང་གཙོའི་ཡུལ་གྲུ་ཆེ་གྲས་ཤིག་གི་དབུ་ཁྲིད་མཇལ་བ་ཐོག་མ་དེ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་ད་ད་ལྟ་ཕྱི་ཟླ་5པའི་ཚེས་པ་5གཟའ་ཉི་མ་ཉིན་མོ་དེ་ལ་ཡ་ད་ག་འདྲ་གནད་དོན་འདི་དང་འབྲེལ་བྱས་ད་ད་ལྟ་ཧྥ་རན་སི་ནང་ལོགས་ལ་ཡང་སྲིད་འཛིན་ཞི་ཅིན་ཕིང་འབྱོར་གྱི་ཡོད་དུས་ཙམ་པ་ཕྱོགས་གཉིས་ཀྱི་འབྲེལ་བ་ལ་ཡ་ག་རེ་ཡོང་གི་རེད་ཟེར་ཡ་འདི་ད་ལྟ་ད་གནད་དོན་དབྱེ་ཞིབ་པ་ཚང་མ་ལོག་གི་དོ་སྣང་བྱེད་ཡ་ཅིག་ཆགས་འགྲོ་གི་ཡོད་རེད། གཤམ་ལ་ཡ། ད་ལྟ་སྲིད་སྐྱོང་མཆོག་ཨ་ནི་ཕ་གི་ཧྥ་རན་སི་གི་ད་ལྟ་སྲིད་འཛིན་ཨེ་མཱ་ནུ་ཨེལ་མཱ་ཁི་རོན་དང་མཇལ་འཕྲད་བྱུང་བ་འདི་དང་འབྲེལ་བའི་ཐོག་ནས་གདན་ཞུ་ཕུལ་མཁན་ད་ལྟ་གྲོས་ཚོགས་གོང་མའི་འཐུས་མི་ཨ་ནི་ཨན་དྲེ་ག་ཏོ་ལིན་ལ་ཡ་ཨ་ནི་ང་ཚོ་འདུག་སེ་བྱས་ནས་འདི་ཞུ་གི་ཡིན། ཨ་ནི་འདི་ད་ཁོ་རང་བཀའ་འདྲི་ཞུས་པ་འདི་ང་ཚོ་ཐད་སྒྱུར་བྱས་བྱས་སྐབས་ཐོག་སྐབས་ཐོག་ཡ་བོད་སྐད་ནང་ལ་ཕར་ཕབ་སྒྱུར་ཞུ་གི་ཡིན། So how do you see at this development? ཨ་ནི་ཁོང་ལ་ཡ་བཀའ་འདྲི་ཞུ་ཡ་དེ་ད་ད་ལྟ་ད་རེས་འདུག་སེ་བྱས་ནས་སྲིད་སྐྱོང་མཆོག་གིས་ཨ་ནི་སྲིད་འཛིན་མཱ་ཁི་རོན་དང་མཇལ་འཕྲད་བྱུང་བ་འདིའི་ཐོག་ལ་ཡ་ད་འཕེལ་རིམ་འདིའི་ཐོག་ལ་ཁྱེད་རང་གི་གཟིགས་ཚུལ་ག་རེ་ཡོད་ཟེར་བྱས་བཀའ་འདྲི་ཞུས་པ་ཡིན། Well, I think first point, it was a good, I would say, ཨ་ནི་ད་ལྟ་ཁོ་རང་གི་བཀའ་ལན་གནང་ཡ་ལ་ཡ་ད་རེས་འདི་གནས་ཚུལ་འདི་དྲན་རྟེན་ཡག་པོ་ཞིག་བྱུང་བསྡད་པ་རེད། ཨ་ནི་ད་རེས་སྲིད་འཛིན་མཱ་ཁི་རོན་སྔོན་མ་ཨ་ནི་འོས་བསྡུ་བཞེངས་ཡག་གི་གྲ་སྒྲིག་བྱེད་པའི་སྐབས་2016ལོ་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཧྥ་རན་སི་པེ་རིས་ལ་ཕེབས་པའི་སྐབས་ཅིག་ལ་ཡ་ཨ་ནི་མཇལ་འཕྲད་ཞུ་ཡག་གི་ཁོ་རང་གི་འདུག་སེ་བྱས་བྱས་གྲ་སྒྲིག་ཞུས་པ་ཡིན། ཨ་ནི་སྐབས་དེ་དུས་མཇལ་འཕྲད་ཞུ་འདོད་བྱུང་བ་ནང་བཞིན་བྱས་མཇལ་འཕྲད་ཐུབ་པ་བྱུང་བ་རེད། ད་ད་ལྟ་དུས་ཚོད་དེ་ལ་ཡ་ཨ་ནི་ཨན་དྲེ་ག་ཏོ་ལིན་ཁོ་རང་གི་ངོས་ནས་ཨ་ནི་སྲིད་འཛིན་མཱ་ཁི་རོན་གྱི་ལ་ཡ་ཨ་ནི་ཡང་སེ་ཨ་ནི་བོད་ཀྱི་ཐོག་ལ་ཡ་ལངས་ཕྱོགས་ཟིན་དགོས་ཀྱི་རེད་ཟེར་བྱས་ཞུ་གི་ཡོད་ཟེར་བྱས་གསུངས་བཞག་འདུག་ཟེར་བྱས་ཞུས་པ་ཡིན། ཨ་ནི་ལྷག་པར་དུ་ད་ལྟ་རྒྱལ་སྤྱིའི་ནང་ལོགས་ལ་རྒྱ་ནག་དང་འབྲེལ་བ་ཡོད་པའི་ད་ཚོགས་འདུ་འབྲེལ་ལམ་རེད། དེ་འདྲ་མང་པོ་ཅིག་གི་ཐོག་ལ་ཡ་གོ་སྐབས་ཡོང་གི་ཡོད་རེད། དེ་འདྲའི་ཐོག་ནས་ཡིན་ན་ང་ཚོ་གླེང་སློང་དེ་འདྲ་བྱེད་ཀྱི་ཡིན་པའི་རྣམ་པ་ཅིག་ཡོད་ན་ཡང་དཀའ་ལས་ཁག་པོ་ཆགས་འགྲོ་ཡ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ཨ་ནི་ཡིན་ནའི་ད་ལྟ་སྲིད་སྐྱོང་འདུག་སེ་ཕེབས་ཐུབ་པ་དེ་དེ་མཇལ་འཕྲད་གནང་ཐུབ་པ་དེ་དཔེ་མ་སྲིད་པའི་གལ་ཆེན་པོ་ཅིག་གང་ཡིན་ཟེར་ན་ད་ལྟ་ཞི་ཅིན་ཕིང་ཨ་ནི་གཞུང་འབྲེལ་གྱི་ཐོག་ནས་པེ་རིས་ལ་ཡ་འབྱོར་གྱི་ཡོད་དུས་ཙམ་པ་བདུན་ཕྲག་རྗེས་མ་ཕེབས་ཀྱི་ཡོད་རེད། དེ་བྱེད་དུས་གནད་འགག་ཞེ་པོ་ཅིག་རེད། ད་ད་རེས་འདུག་སེ་བྱས་ནས་སྲིད་འཛིན་མཱ་ཁི་རོན་དང་མཇལ་འཕྲད་བྱུང་བ་དེ་ཡོངས་གྲགས་བྱུང་ཡོད་དུས། འདི་ཡི་ཐོག་ལ་ཡ་ད་སང་ཉིན་གནངས་ཉིན་ཨ་ནི་རྒྱ་ནག་གི་ཕྱོགས་ནས་ཡ་ལན་ག་རེ་བྱེད་ཀྱི་འདུག་འདི་ཁོ་རང་གིས་ངང་སྒུག་བྱས་བྱས་བསྡད་ཡོད་ཟེར་བྱས་ཞུས་ཤག What will be the consequences during this visit. You are a Tibetan supporter, a huge, you know, supporter. So how do you look at that development from ནས་ད་ལྟ་ཨན་དྲེ་ཀ་ཏོ་ལན་ཁོ་རང་ནི་གྲོས་ཚོགས་གོང་མའི་འཐུས་མི་ཅིག་དང་བོད་དོན་ལ་ཡང་རྒྱབ་སྐྱོར་ཤུགས་ཆེན་པོ་གནང་མཁན་ཅིག་ཡིན་དུས་ཙམ་པ་ད་རེས་འདུག་མཇལ་འཕྲད་བྱུང་པ་འདིའི་ཐོག་ལ་ཡང་ནི་ངོ་བོ་འདིའི་ཐོག་ནས་གཟིགས་ཚུལ་ག་རེ་ཡོད་ཅེས་བཀའ་འདྲི་ཞུ་གི་ཡིན། Yeah, I think I'm very close to President Macron for years and years, but, you know, I'm a real freedom fighter. I do not do politics. ཨ་ནི་ཁོ་རང་གིས་གསུང་ཡག་ལ་ཡ་སྲིད་འཛིན་མ་ཁི་རོན་མཉམ་དུ་ལོ་མང་པོའི་རིང་ལ་ཡ་ཨ་ནི་འབྲེལ་བ་ཡག་པོ་ཞེ་པོ་ཅིག་ཡོད་གསུང་གི་འདུག་ཨ་ནི་ད་རེས་ཁོ་རང་ད་གྲོས་ཚོགས་ཀྱི་འགན་ཅིག་འཁྱེར་བྱས་ད་ཁྲིམས་སྲུང་སྐྱོབ་བྱེད་ཡག་དང་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱེད་ཡག་གི་འགན་ཡོད་པའི་མི་སྣ་ཅིག་ཆགས་འགྲོ་གི་ཡོད་དུས་སྲིད་འཛིན་ལ་ཡ་ག་དུས་གོ་སྐབས་བྱུང་བ་ཡིན་ན་ཨ་ནི་ཞུ་གི་ཡོད། བཀའ་མོལ་ཞུ་གི་ཡོད། ཨ་ནི་ད་ལྟ་གཟེངས་རྟགས་འདི་རག་པའི་སྐབས་ལ་ཡིན་པ་ཡིན་ན་ཡང་ད་ཅིག་བཀའ་མོལ་ཞུ་ཡ་དེ་ཚོ་སྐབས་རེ་སྐབས་རེ་ཡང་ངས་སུན་པོ་དེ་འདྲ་བཟོ་གི་ཡོད་རེད། ཡིན་པ་ཡིན་ན་ཡང་གནས་ཚུལ་འདི་གས་འདི་ཡང་སེ་ཡང་སེ་དྲན་སྐུལ་བྱས་བྱས་བོད་པའི་གནས་སྟངས་འདི་གས་འདི་སྐོར་ལ་ཡ་རེད། བོད་རྒྱ་ནག་ནང་ལོགས་ཀྱི་གནས་བབ་འདི་ཚོ་རེད། ཡུ་གུར་གྱི་གནས་བབ་རེད། ཐའེ་ཝན་གྱི་གནས་སྟངས་རེད། འདི་འདྲའི་ཐོག་ལ་ཡ་ཡང་སེ་ཡང་སེ་ཞུ་གི་ཡོད། ད་ཡིན་ནའི་ད་རེས་སྟབས་ཡག་ག་ཅིག་ལ་ཡ་བཀའ་མོལ་འདི་ཚོ་ཞུས་བསྡད་དུས་ཙམ་པ་ནི་ཨན་དྲེ་ཀ་ཏོ་ལན་གྱི་ལས་དོན་འདི་ག་ལ་ངོས་འཛིན་བྱས་པ་རེད། ཨ་ནི་ལྷག་པར་དུ་ད་རེས་འདུག་སྲིད་སྐྱོང་འདུག་ཕྱིར་གདན་འདྲེན་ཞུས་པ་ཅིག་བཀའ་མོལ་ཞུ་ཡ་གོ་སྐབས་རག་པ་འདི་ངོས་འཛིན་ཞུས་པ་ཅིག་ལ་ཡ་ཆགས་ཀྱི་ཡོད། ད་ག་ནང་བཞིན་ད་ལྟ་ཡུ་རོབ་གྲོས་ཚོགས་ཀྱི་ངོས་ནས་རེད། ཡུ་རོབ་མཐུན་ཚོགས་ཀྱི་ངོས་ནས་རྒྱ་ནག་ཐོག་ལ་ཡ་ཅིག་ཞིབ་འཇུག་བྱས་འདི་འདྲ་བྱས་ཡོང་དུས་ཙམ་པ་མོ་ཊ་དང་དེ་འདྲས་ཀྱི་ཐོག་ནས་ད་ཚོང་འབྲེལ་གྱི་ཐོག་ནས་ཞིབ་འཇུག་བྱས་ཡོང་དུས་ཙམ་པ་འདི་རྒྱ་ནག་གིས་སྡང་ཟུག་བྱས་བྱས་ནི་དཔོན་རིགས་མང་པོ་ཞིག་ལ་ཡ་ཉེས་ཆད་བཏང་གི་ཡོད་རེད། ད་ཉེས་ཆད་བཏང་ཡ་དེ་འདྲ་བྱས་བསྡད་ཡོད་རེད། དུས་ཙམ་པ་དེ་གས་དེ་ད་རེས་འདུག་བྱས་བྱས་ཨ་ནི་སྲིད་སྐྱོང་མཆོག་དང་མཉམ་དུ་ལ་ཡ་བཀའ་མོལ་ཞུས་པ་འདི་ཨ་ནི་སྲིད་འཛིན་མ་ཁི་རོན་གྱིས་རྒྱ་ནག་ལ་ཡ་ཆབ་སྲིད་ཀྱི་བརྡ་ལན་ཤུགས་ཆེན་པོ་སྤྲད་པ་ཞིག་ཆགས་འགྲོ་གི་ཡོད་རེད་ཅེས་བྱས་རང་གིས་དེ་འདྲ་གསུང་གི་འདུག For me, something politically very important for France in front of China. So did Emmanuel Macron promise to raise Tibet with Xi Jinping? འདི་ནས་ད་ལྟ་སྲིད་སྐྱོང་མཆོག་དང་ཨ་ནི་སྲིད་འཛིན་མ་ཁི་རོན་བཀའ་མོལ་ཞུས་པའི་སྐབས་དེ་ལ་ཡ་ཞི་ཅིན་ཕིང་དང་རྒྱ་ནག་གནད་དོན་སྐོར་བཀའ་མོལ་བྱུང་ཡོད་ན་ཅེས་བཀའ་འདྲི་ཞུ་དུས། I don't know. We didn't discuss about that because the second ད་ལྟ་འདིའི་སྐོར་ལ་ཡ་གསལ་པོ་ཞེ་པོ་ཅིག་ཤེས་རྟོགས་གང་ཡང་མེད། དེ་འདྲའི་སྐོར་ལ་བཀའ་མོལ་དེ་འདྲ་བྱུང་ཡོད་མ་རེད། ཨ་ནི་སྲིད་སྐྱོང་གི་གཙོ་བོ་འདི་ད་ད་རེས་གཞུང་འབྲེལ་གྱི་ཐོག་ནས་མཇལ་ཐུབ་ཡ་དེ་གནད་འགག་ཅིག་རེད། ཨ་ནི་ད་རེས་འདུག་སེ་བྱས་ནས་གཞུང་འབྲེལ་གྱི་ཐོག་ནས་ཡ་ཨ་ནི་ཨན་དྲེ་ཀ་ཏོ་ལན་གྱིས་གདན་ཞུ་ཕུལ་བ་ནང་བཞིན་བྱས་ནས་ཕ་གིར་ཕེབས་བཅུག་ཡ་ད་ག་རང་ཨ་ནི་གནད་འགག་ཞེ་པོ་ཅིག་རེད། ད་ལྟའི་ཆ་ལ་ཡ་ཧྥ་རན་སི་ངོས་ནས་ནི་རྒྱ་ནག་ལ་ཡ་ཅིག་དགའ་སྣང་དང་ཡང་མིན་ན་རྒྱ་ནག་ལ་ཡ་བསྟུན་ཤེས་བྱེད་ཡ་གི་ལྟ་བ་ལངས་ཕྱོགས་འདི་སྔ་མོ་དང་བསྡུར་བ་ཡིན་ན་ལོ་མང་པོ་དང་བསྡུར་བ་ཡིན་ན་ད་ལྟ་ཞེ་དྲག་གི་ཆུང་རུ་ཕྱིན་པ་དང་སྐྱོ་རུ་འགྲོ་བསྡད་ཡོད་རེད། དེའི་གོང་ལ་ཡ་སྦེལ་ཇམ་ནང་དུ་བ་ལ་ཡ་རྒྱ་ནག་དཔོན་རིགས་དང་མཇལ་འཕྲད་བྱུང་བའི་སྐབས་དེ་བ་ལ་ཡ་སྤྱིར་བཏང་ད་ཅིག་མཐུན་ལམ་གྱི་རྣམ་པ་ལ་ཞིག་སྟོན་ད་སྟོན་ཡོད་རེད། དེ་ཡིན་པ་ཡིན་ནའི་ཞེ་པོ་ཅིག་གི་དྲག་པོ་བྱས་བྱས་རྣམ་འགྱུར་དུ་བསྟན་ཡོད་རེད་ཟེར་བྱས་བྱས་གསུང་གི་འདུག་ད་ག་ནང་བཞིན་ད་ལྟ་རྒྱ་ནག་གི་ངོས་ནས་ད་གསང་བའི་ཐོག་ནས་ཅིག་དམངས་གཙོའི་ཡུལ་གྲུ་ཆེ་ཁག་དཔེར་ན་ཧྥ་རན་སི་དང་དབྱིན་ཇི་དང་ཨ་རི་དང་ཨ་ནི་ཁེ་ན་ཌ་ལ་སོགས་པ་དེ་གས་དེ་ལ་ཡ་ཨ་ནི་ཅིག་སྡང་ཟུག་བྱས་བྱས་ད་སུན་གཙེར་བཟོ་ཡ་དང་ཡང་སིམ་འཛུལ་བྱས་བྱས་དྲ་ཐོག་རེད། ཡང་དེ་བ་གསང་བའི་ཐོག་ནས་སིམ་འཛུལ་དང་སོ་ལྟ་བྱེད་ཡ་གི་གནས་ཚུལ་དེ་འདྲ་ཡོང་གི་ཡོད་པ་དེ་གནས་ཚུལ་དེ་ཡོངས་གྲགས་ཆགས་བསྡད་ཡོད་རེད། ལྷག་པར་དུ་ད་ལྟ་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་རེད། ཧྥ་རན་སི་གི་གྲོས་ཚོགས་འཐུས་མི་རེད། ད་དེ་ཡུ་རོབ་ཀྱི་གྲོས་ཚོགས་འཐུས་མི་རེད། དེ་གས་དེ་གི་ཐོག་ལ་ཡ་ད་སོ་ལྟ་བྱེད་ཀྱི་ཡོད་པའི་གནས་ཚུལ་དང་དེ་ཚོ་གྲངས་དེ་གས་དེ་ཞིབ་འཇུག་བྱས་བྱས་ལྟ་དགོས་ཡ་ཅིག་དང་ཨ་རི་གི་གསང་བའི་ལས་ཁུངས་FBI་གིས་ཡིན་པ་ཡིན་ན་འདི་ཉེན་བརྡ་བཏང་ཡོད་རེད། ད་ལྟ་གནས་ཚུལ་འདི་འདྲས་ཅིག་གི་ཐོག་ལ་ཡ་བབས་ཡོང་དུས་ཙམ་པ་དེ་དོགས་ཟོན་བྱེད་དགོས་ཡ་ཅིག་དང་ཧྥ་རན་སི་གི་གཞུང་གི་ངོས་ནས་དེ་ལ་ཡ་གྲོས་ཚོགས་འཐུས་མི་ཚོས་ཀྱི་སྲུང་སྐྱོབ་བྱེད་ཡ་དེ་གས་དེ་སྒང་ལ་ཡ་འགན་བཞེས་དགོས་ཡ་དང་དོ་སྣང་བྱེད་དགོས་ཡ་ཅིག་ངེས་པར་དུ་ཆགས་བསྡད་ཀྱི་ཡོད་རེད་ཅེས་གསུངས་འདུག A public issue for some days, and this is another point before the coming of Xi Jinping in France. So what was the nutshell of the discussion between Sikyong and President Macron? སྲིད་སྐྱོང་མཆོག་དང་སྲིད་འཛིན་མ་ཁི་རོན་བར་ལ་མཇལ་མོལ་གནང་པའི་གི་ནང་དོན་གཙོ་བོ་དེ་ག་རེ་རེད་བཀའ་འདྲི་ཞུས་པ་ཡིན། Oh, the Sikyong say, སྲིད་སྐྱོང་མཆོག་གིས་ད་ལྟ་ཕྱག་བྲིས་ཤིག་བསྣམས་ཕེབས་བྱས་ད་ལྟ་ཡིག་སྐོགས་དེ་ནང་ལོགས་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཨ་ནི་སྲིད་འཛིན་མ་ཁི་རོན་གྱིས་མཇལ་འཕྲད་གནང་པའི་གི་སྐུ་པར་དེ་སྒང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕྱག་མཚན་བཀོད་པ་དེ་མགོན་འབུལ་ཞུས་བྱས། ད་འདི་གཙོ་བོ་འདི་སྐུ་པར་དེ་2016་ཕྱི་ཟླ་9་པའི་ནང་ལོགས་ལ་ཡ་སྐུ་པར་སྒྲོན་པ་ཅིག་ད་ལྟ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕྱག་རྟགས་འཁོད་པ་འདུག་ཞུ་དུས་ཙམ་པ་འདི་ཕུལ་ཡོང་དུས་ཨ་ནི་འདི་ཕར་ཕུལ་བྱས་འདི་ཁྱེད་རང་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཉམ་དུ་འབྲེལ་བ་ཡོད་པ་འདི་ཨ་ནི་ཐུགས་དྲན་གསོ་རོགས་གནང་། འདི་ཐུགས་དྲན་གསོ་ཡ་ཆེད་དུ་འདི་ཕུལ་གྱི་ཡོད་ཅེས་ཞུས་ཤག་ལྷག་པར་དུ་བོད་དང་བོད་ཀྱི་རིག་གཞུང་དང་བོད་པའི་གི་གནས་བབ་ཐོག་ལ་ཡ་དོ་སྣང་གནང་རོགས་གནང་ཞུས་བྱས། ཁོ་རང་གིས་དེ་དུས་སྲིད་འཛིན་མ་ཁི་རོན་གྱིས་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ནི་ཞེ་པོ་ཅིག་གི་དག་ དད་གུས་ཆེན་པོ་དང་དགའ་མོས་ཡོད། ད་ལྟའི་ཆ་ལ་ཡ་རྒྱ་ནག་མཉམ་དུ་འབྲེལ་བ་ཡག་པོ་མེད། ཨ་ནི་ག་ཟེར་དགོས་རེད། ད་སྤྱི་བཏང་ནས་མཇལ་འཕྲད་འདིའི་ཐོག་ལ་ཡ་གསང་བ་མ་བྱས་པ་སྦས་གསང་མ་བྱས་པ། ཨ་ནི་པར་བརྒྱབ་བྱས་འདུག་སེ་མཐོང་ཡ་ཡོད་པ་ཅིག་བྱུང་བ་དེ་འདི་ཡང་མི་300་གི་མདུན་ལ་ཡ་འདུག་སེ་མཇལ་མོལ་གནང་པ་འདི་གནད་འགག་ཆེན་པོ་ཞེ་པོ་ཅིག་རེད་ཅེས་བྱས། འདི་ནང་ལ་ཡ་ཨ་ནི་བཟང་ཕྱོགས་ཀྱི་གནས་ཚུལ་གལ་ཆེ་ཤོས་ག་རེ་བྱུང་བ་རེད་ཟེར་ན། ད་རེས་སྲིད་འཛིན་ཕོ་བྲང་ནང་ལོགས་ལ་ཡ་ཨ་ནི་སྲིད་སྐྱོང་ཕེབས་པ་དང་མཉམ་དུ་ལ་ཡ་ད་ལྟ་པེ་རིས་ན་ཡོད་པའི་ཐེ་ཝན་གྱི་སྐུ་ཚབ་དོན་གཅོད་འདི་ཁོ་རང་ཕེབས་པ་དང་ཁོ་རང་ཕེབས་བཅུག་པ་འདི་སྲིད་སྐྱོང་མཉམ་དུ་ཉེ་པོ་ཉེ་པོ་བྱས་བྱས་འདུག་སེ་བྱས་ནས་ཡ་གདན་འདྲེན་ཞུ་བཅུག་པ་འདི་གནད་འགག་ཞེ་པོ་ཅིག་རེད་བསམ་གྱི་འདུག་ད་ལྟ་ཐེ་ཝན་གྱི་གྲོས་ཚོགས་ཐེ་ཝན་གྱི་ད་ལྟ་སྐུ་ཚབ་དོན་གཅོད་འདི་མ་འོངས་པ་ད་འདི་ཐེ་ཝན་གྱི་གཞུང་གི་བློན་ཆེན་དེ་འདྲ་ཆགས་ཐུབ་ཡག་གི་གནས་བབ་ཡོད་པའི་གནས་བབ་ཅིག་མཐོང་གི་ཡོད་ཟེར་བྱས་གསུང་གི་འདུག་བྱས་ཙང་པ་དེ་ཚང་མ་ད་གང་ལྟར་དེ་འདྲས་ཅིག་གི་ནི་གྲོས་ཚོགས་ག་སོགས་རེད། ད་ལྟ་མི་ཁོ་རང་གི་ངོས་ནས་གདན་འདྲེན་ཞུས་པའི་གི་མི་སྣ་དེ་གས་དེ་ནི་མི་མང་པོ་ཞིག་ལ་ཡ་འདུག་སེ་བྱས་ནས་དངོས་སུ་མཇལ་མོལ་བྱུང་བ་དང་དེ་འདྲས་མངོན་སུམ་དུ་འདུག་སེ་བྱས་བྱུང་བ་དེ་ལ་ཡ་ནི་དཔེ་ཡག་པོ་བྱུང་སོང་ཟེར་བྱས་དེ་འདྲས་གསུང་གི་འདུག Very strong symbol before the coming of Xi Jinping in Paris. Thank you so much, Mr. André Gattolin, for your wonderful interview. Thank you so much. You're welcome. Thank you, thank you. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐེངས་འདིའི་ལས་རིམ་འདི་ཐོག་ལ་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ད་ལྟ་ཧྥ་རན་སི་ནང་ལ་ཡ་ཕྱི་ཟླ་4་པའི་ཚེས་པ་30་ཉིན་མོ་དེ་ཧྥ་རན་སི་སྲིད་འཛིན་གྱི་ཕོ་བྲང་ལ་ཡ་ཕ་གིའི་ཨ་ནི་ད་མི་སེར་གྱི་གཟེངས་རྟགས་གནང་ཡག་གི་མཛད་སྒོ་ཅིག་ཐོག་ལ་ཡ་ཕེབས། ཕ་གིའི་ད་གཙོ་བོ་དེ་བོད་དོན་རྒྱབ་སྐྱོར་གནང་མཁན་གྲོས་ཚོགས་གོང་མའི་འཐུས་མི་ཟུར་པ་ཨན་དྲེ་ག་ཏོ་ལིན་ཁོ་རང་ལ་ཡ་ཆེ་བསྟོད་ཀྱི་གཟེངས་རྟགས་ཅིག་སྤྱི་དམངས་ཀྱི་གཟེངས་རྟགས་མཐོ་པོ་ཅིག་ཕུལ་ཤག་དེའི་སྐབས་དེ་སྲིད་འཛིན་མཱག་རོན་ཕ་གིར་ཕེབས་པའི་སྐབས་དེ་ལ་ཡ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གདན་ཞུ་ཕུལ་བྱས། ད་དུ་ཁོ་རང་གིས་གདན་འདྲེན་ཞུས་བྱས་པ་ཕེབས་པ་རེད། ཕེབས་པ་ཙམ་མ་ཡིན་པར་ད་ལྟ་སྲིད་འཛིན་རང་དང་དངོས་སུ་མཇལ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཕྱི་ལོ་2016་ལོ་ལ་ཡ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ལྷན་དུ་མཇལ་འཕྲད་ཞུས་པའི་གི་སྐུ་པར་དེ་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕྱག་རྟགས་འཁོད་པ་ཅིག་འདུག་སེ་བྱས་ནས་དྲན་རྟེན་གྱི་ཚུལ་དུ་འདུག་སེ་བྱས་ནས་ཕུལ་བྱས། ཨ་ནི་བཀའ་མོལ་འདྲ་བྱུང་ཤག་ད་ད་ལྟ་འདིའི་ལོ་རྒྱུས་ནང་ལོགས་ལ་ད་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གཅིག་གིས་འདི་འདྲས་བྱས་བྱས་ཆབ་སྲིད་དབུ་ཁྲིད་གཅིག་གིས་ཡུ་རོབ་ནང་གི་དམངས་གཙོའི་ཡུལ་གྲུའི་ནང་གི་ད་རྒྱལ་ཁབ་ཀྱི་དབུ་ཁྲིད་ཅིག་ལ་ཡ་མཇལ་བ་ད་ཐོག་མ་བཟོ་འདྲ་ཅིག་ཆགས་འགྲོ་གི་ཡོད་རེད། ད་གཞུང་འབྲེལ་གྱི་ཐོག་ནས་མཇལ་བ་ཆགས་འགྲོ་གི་ཡོད་རེད། བྱེད་དུས་ཙམ་པ་འདི་དུས་ཚིགས་འདི་གནད་འགག་ཞེ་པོ་ཅིག་ཆགས་འགྲོ་གི་ཡོད་རེད། འདི་དང་འབྲེལ་བྱས་དེ་རིང་ཧྥ་རན་སི་ནང་ལ་ཡ་བཞུགས་གདན་འཇགས་པ་ཡུ་རོབ་ཀྱི་སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས་གདན་འདྲེན་ཞུས་བྱས། ད་འདིའི་ཐོག་ལ་ཡ་དཔྱད་གཞི་རེད། ལྷག་པར་དུ་ད་ལྟ་ང་ཚོ་འདིའི་གོང་དེ་ད་ལྟ་ཨན་དྲེ་ག་ཏོ་ལིན་ཁོ་རང་ལ་བཀའ་མོལ་འདྲ་ཞུས་པ་ཡིན། ད་འདིའི་ཐོག་ནས་ང་ཚོ་དཔྱད་པ་བྱེད་ཡ་ཅིག་དང་འདིའི་གི་ཨ་ནི་གལ་གནད་འདི་ཆབ་སྲིད་ཀྱི་ཐོག་ནས་གནད་འགག་ག་ཚད་ཡོད་རེད། ཨ་ནི་ཅིག་ཚོང་དང་ཨ་ནི་རྒྱལ་སྤྱིའི་ད་འགྲོ་ལུགས་ཀྱི་ཐོག་ནས་ཁྱད་པར་ག་འདྲ་འགྲོ་གི་ཡོད་རེད་ཟེར། དེ་གས་ཚང་མ་ལོག་ཅིག་ལྟ་དགོས་ཡ་ཅིག་ཏན་ཏན་ཆགས་ཀྱི་རེད་བསམ་གྱི་འདུག་ཨ་ནི་ང་ཚོ་ད་ལྟ་སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས་དེ་རིང་དུས་ཚོད་བཏོན་གནང་བྱས་ཕེབས་པ་དང་པོ་ཐོག་མ་དེ་ལ་ཡ་འཚམས་འདྲི་དང་ཐུགས་རྗེ་ཆེ་ཞུས་པ་དང་སྦྲགས་བྱས། ད་རེས་སྲིད་སྐྱོང་གི་དེ་མཇལ་འཕྲད་བྱུང་ཡ་འདི་ད་ང་རང་ཚོ་ཕ་གི་པེ་རིས་རང་ལ་བཞུགས་གདན་འཇགས་ཀྱི་ཡོད་རེད། ད་རེས་ཧྥ་རན་སི་སྲིད་འཛིན་གྱི་འདུག་སེ་བྱས་པ་འདི་གནད་འགག་ག་འདྲ་རེད་ཅེས་གཟིགས་ཀྱི་ཡོད་ན་དང་པོ་འདི་སྐོར་ངོ་སྤྲོད་གནང་དང་ལོ། ལགས་སོ། བཀྲ་ཤིས་བདེ་ལེགས། དབང་ཕྱུག་ལགས། ད་ལྟ་ད་ག་རང་རེད། ད་ལྟ་གནད་འགག་གཙོ་བོ་དེ་ད་ལྟ་ཉི་མ་ཁ་ཤས་ཤིག་སྔོན་ལ་རྒྱལ་སྤྱིའི་གི་གསར་འགོད་པ་གིས་རྒྱ་ནག་གི་གཟའ་འཁོར་ཞིག་གི་གསར་འགོད་གསལ་བསྒྲགས་ཤིག་གི་སྐབས་སུ་ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་སྲིད་སྐྱོང་གི་ངོས་ནས་རྒྱབ་སྒོ་གི་ལྟག་སྒོ་ནས་ཨ་ནི་ནམ་རྒྱུན་རྒྱ་ནག་མཉམ་དུ་འབྲེལ་བ་ཞིག་ཡོང་བསྡད་ཀྱི་ཡོད། དེ་ལ་རེ་བ་ཤུགས་ཆེན་པོ་མེད། དེ་འདྲ་ཞིག་གསུངས་ཤག་དེའི་ཐོག་ལ་རྒྱ་ནག་གཞུང་ངོས་ནས་གྲོས་མོལ་ཅིག་འགྲོ་གི་ཡོད་རེད་པས་ཟེར་དྲི་བ་བཏང་འདུག་བ། དེ་ལ་རྒྱ་ནག་ཕྱི་སྲིད་ལས་ཁུངས་ངོས་ནས་ལན་ག་རེ་ཕེབས་ཡོད་རེད་ཟེར་ན། ཨ་ནི་ཏཱ་ལའི་བླ་མ་རྒྱ་ནག་ལ་ཕྱིར་ཡོང་ཡ་དང་ཏཱ་ལའི་བླ་མ་གི་ཨ་ནི་སྐུ་འཁོར་རེ་ཟུང་གི་གནད་དོན་དང་དེ་གི་ཐོབ་ཐང་དང་གནས་བབ་ཐོག་ལ་ང་ཚོ་སྐད་ཆ་བཤད་ཆོག་གི་རེད། དེ་ཐོག་ལ་རྒྱ་ནག་གི་ཕྱི་འབྲེལ་གྱི་སྒོ་མོ་ཕྱེ་བཞག་ཡོད་རེད། བོད་ཀྱི་གནད་དོན་ཟེར་ཡ་ཞིག་དང་བོད་མི་མང་གི་གནད་དོན་ཟེར་བོད་ཀྱི་ཆབ་སྲིད་ཀྱི་གནད་དོན་ཟེར་ཡ་ཅིག་རྒྱ་ནག་གཞུང་ངོས་ནས་ངོས་ལེན་མེད་ལབ་ཚར་ནས་ད་འདི་འདྲ་ཞིག་སུ་འགྲོ་གི་ཡོད་རེད། དེ་རྒྱུ་མཚན་གཅིག་རེད། གཉིས་པ་དེ་གོང་དུ་གསུངས་པ་ནང་བཞིན་ནི་ད་ཉི་མ་ཁ་ཤས་ཤིག་ན་རྒྱ་ནག་གི་སྲིད་འཛིན་དེ་ཕ་རན་སི་ལ་ཕེབས་འགྲོ་ཡོད་རེད། དེ་འདྲ་སོང་ཙང་ཨ་ནི་རྒྱལ་སྤྱིའི་སྤྱི་ཡོངས་ཀྱི་རྒྱ་ནག་དང་ཨ་རི་གི་འབྲེལ་བ་དང་རྒྱ་ནག་དང་ཡུ་རོབ་ཀྱི་འབྲེལ་བ་དེ་ཉེན་ཚབས་ཆེ་ཞིང་དང་ཨ་ནི་ལྷག་པར་དུ་ཚོང་དང་དཔལ་འབྱོར་གྱི་ཐོག་ནས་ཏོག་དབྱིབས་ན་ཚ་བྱུང་བའི་རྗེས་ལ་རྒྱ་ནག་ལ་ཡིད་ཆེས་བརླག་པ། རྒྱལ་སྤྱི་གི་ཚོགས་སྡེ་ཁག་གིས་རྒྱ་ནག་དེ་ཁྲིམས་ཀྱི་དབང་སྒྱུར་དང་ལས་དོན་གང་བྱས་པ་ན་ཕྱི་གསལ་ནང་གསལ་མེད་པ། སྲིད་དོན་ཚོགས་པ་ཅིག་གིས་གང་བཤད་བཤད་ཨ་ནི་གསར་འགོད་རང་དབང་མེད་པའི་ལུང་པ་ཅིག་འདུག་ཙམ་པ་ལ་ ཏོག་དབྱིབས་ཀྱི་གཉན་རིམས་རྗེས་ནས་རྒྱལ་སྤྱིའི་གི་ཚོང་ཡིན་རུང་དཔལ་འབྱོར་གྱི་ནི་དོ་བདག་འདི་གི་མང་པོ་གི་རྒྱ་ནག་ལ་ད་དོགས་ཟོན་བྱས་ད་རྒྱང་ཐག་བྱས་འགོ་ཚུགས་ཀྱི་རེད། དེ་འདྲ་སོང་ཙང་དེ་འདྲའི་གི་ནི་དུས་ཚོད་ཅིག་ལ། ཨ་ནི་སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་པའི་གི་བཙན་བྱོལ་ནང་ཕེབས་པ་ནས་བཟུང་སྟེ་ང་ཚོ་དམངས་གཙོའི་སྲིད་གཞུང་ཞིག་བཙུགས། འོས་བསྡུ་རབ་དང་རིམ་པ་ནས་བཀའ་བློན་ཁྲི་པ་ནས་སྲིད་སྐྱོང་དང་གཉིས་པ་དེ་འདུག་སེ་ཕེབས་ཤིང་ལོ་65་རྗེས་ལ། ཨ་ནི་འཛམ་བུ་གླིང་གི་སྟོབས་ཆེན་རྒྱལ་ཁབ་ལྔ་ཁོངས་ནས་ཨ་ནི་ཅིག་གི་ཚང་མ་གི་གཟེངས་སུ་ཐོན་པའི་ཨ་མི་རི་ཀའི་རྗེས་ལ་ཡོ་རོབ་ནང་ནས་སྣེ་ཁྲིད་མཁན་ཕ་རན་སི་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་འཛིན་ལས་ཐོག་པ་བྱས་ནས་སྲིད་འཛིན་ཕོ་བྲང་ནང་ལ་གཞུང་འབྲེལ་གྱི་མཛད་སྒོ་ཅིག་ལ་ནི་ད་ལྟ་འདུག་སེ་ང་རང་ཚོའི་སྲིད་སྐྱོང་མཇལ། སྲིད་སྐྱོང་མཆོག་མཇལ་བ་མ་ཟད་ནི་སྐྱབས་མགོན་རིན་པོ་ཆེ་རྟགས་དང་རྟེན་འབྲེལ་ཐོག་ནས་མི་རབས་སྐྱབས་མགོན་རིན་པོ་ཆེ་དང་ནི་2016་ལ་མཇལ་འཕྲད་བྱུང་བ་དེ་སྐབས་དང་ལྷན་རྒྱས་མ་ཁོང་དུ་དེ་སྲིད་འཛིན་འོས་མི་བཞེངས་པའི་ཁ་ཐུག་རེད། ནི་ཁོ་རང་ལྷན་རྒྱས་སྐུ་པར་འགྲོ་རྒྱུ་དེ་ལ་སྐྱབས་མགོན་རིན་པོ་ཆེ་ནས་མཚན་རྟགས་ཞུས་བྱས་སྲིད་སྐྱོང་གི་ངོས་ནས་ཟླ་བ་ཁ་ཤས་སྔོན་ནས་གྲ་སྒྲིག་གནང་། འདིའི་ལས་དོན་འདི་ཕ་རན་སི་སྲིད་འཛིན་ཕོ་བྲང་རེད། སྲིད་འཛིན་གྱི་འབྲེལ་ཡོད་ལས་ཁུངས་ཁག་ཚང་མ་གི་མཁྱེན་རྟོགས་ཡོད་པ་དང་གྲ་སྒྲིག་ཡོད་པའི་ཐོག་ནས་རྒྱ་ནག་ལ་ཅིག་གི་ཁྱེད་རང་ཚོ་གི་ནི་བོད་ཀྱི་གནད་དོན་འདི་ད་ལྟ་དཀའ་ངལ་འདི་སེལ་ཡོད་མ་རེད་ད། གནད་དོན་འདི་གི་དོན་གཅིག་བདག་པོ་གི་ནི་འགོ་ཁྲིད་དེ་འདི་འདུག་ད་འདི་ཡོད་རེད་ད་ཟེར་ནས་མཉམ་དུ་སྐུ་པར་དང་བཀའ་མོལ་གནང་ཡ་དེ་སྐུ་པར་སྒྲོན་བྱས་ནི་འདུག་སེ་བཀྲམ་བཅུག་ཡ་དེ་ཆབ་སྲིད་ཀྱི་རྣམ་འགྱུར་ཆེན་པོ་ཅིག་རེད་ལ། ཨ་ནི་ཡུ་རོབ་མཉམ་འབྲེལ་རྒྱལ་ཁབ་ད་ར་ཨ་ཧྥེ་རི་ཀ་རེད། ལྷོ་ཨ་མི་རི་ཀ་རེད། ཨ་རོག་སོགས་ཀྱི་རྒྱལ་ཁབ་གཞན་དག་འགོ་ཁྲིད་ཚོ་ཡིན་ན་མ་འོངས་པ་ང་ཚོ་སྲིད་སྐྱོང་མཇལ་ཡག་གི་ནི་སྒོ་གསར་པ་ཞིག་ཕ་རན་སི་གི་མིག་ལྟོས་བཟང་པོ་ཞིག་བསྟན་ཐུབ་སོང་། ལམ་ཁ་བཟང་པོ་ཞིག་བསྟན་ཐུབ་སོང་བསམ་ནས་ངས་དེ་མཐོང་ཚུལ་འདི་འདྲ་ཞིག་གནང་། ད་ལྟ་ཨན་དྲེ་ག་ཏོ་ལིན་ཁོ་རང་ཕ་གིའི་མཇལ་འཕྲད་སྐབས་དེ་ལ་ད་མ་གཞི་དེ་སྲིད་སྐྱོང་ཕ་གི་ཕེབས་ཀྱི་ཡོད་པ་དེ་སྲིད་འཛིན་ལས་ཁུངས་ནས་མཁྱེན་གྱི་ཡོད་རེད། ད་ལྟ་དེ་ཡང་ཁག་ཅིག་གི་དོགས་པ་ཡོད་མཁན་དེ་འདྲ་ཞིག་གིས་དེ་སྲིད་སྐྱོང་གཞུང་ག་ཚོད་རེད་ཕེབས་ལམ་ཅིག་ལ་ཡང་མཇལ་བའི་བཟོ་འདྲ་འདྲ་དང་ཅིག་དེ་འདྲའི་བཟོ་འདྲ་འདྲ་ལ་ཡང་དོགས་པ་ཡོང་སྲིད་ཡ་ཅིག་འདུག་ད་ལྟ་ང་ཚོ་སྐུ་པར་འདྲ་མཇལ་སོང་། ད་ལྟ་སྲིད་འཛིན་དང་ལྕམ་བྱས་ནི་ཨ་བ་ཡིན་པ་འདྲ། ད་ཁོ་རང་ཚོའི་གི་ཕྱག་གཡས་ལ་ཡ་སྲིད་སྐྱོང་བཞུགས་བཞུགས་པ་ཅིག་དང་། ཨ་ནི་ཕྱག་གཡོན་དེ་ལ་ཨན་དྲེ་ག་ཏོ་ལིན་ཁོ་རང་བཞུགས་ཤག་ད་ག་ནང་བཞིན་ཕྱག་གཡས་དེའི་ཕར་དེ་ལ་ཡ་ད་ལྟ་པེ་རིས་ན་ཡོད་པའི་ཐེ་ཝན་གཞུང་ཚབ་པ་ཁོ་རང་འདུག་རེད་རེད། ད་དེ་གས་དེ་ཧྥང་སོ་ཆང་ལའང་དེ་དཔེ་དེ་ད་ལྟ་ཨན་དྲེ་ག་ཏོ་ལིན་གྱི་གསུང་ཡ་ལ་ད་ལྟ་ཐེ་ཝན་གྱི་གཞུང་ཚབ་པ་དེ་མི་ཇེ་མང་ཅིག་གནད་ཡོད་ཅིག་དང་ཤུགས་ཆེན་པོ་ཞེ་པོ་ཅིག་ཤུགས་རྐྱེན་ལྡན་པ་ཅིག་ཡོང་གི་རེད་ཟེར་ཁོ་རང་གིས་དེ་འདྲ་སྔོན་དཔག་བཟོ་འདྲ་ཅིག་གནང་གི་འདུག་བྱེད་དུས་ཙམ་པ་ད་ལྟ་དེ་ཁོར་ཡུག་དེ་ཐུབ་བསྟན་ལགས་དེ་ཁོར་ཡུག་དེ་འགྲེལ་བཤད་ཅིག་བསྐྱོན་པ་ཡིན་ན་དེ་ག་འདྲས་ཅིག་ལ་ཡ་ངོས་འཛིན་ཞུ་དགོས་རེད་ལགས། དེ་སྲིད་འཛིན་ཕོ་བྲང་ནང་གི་ང་ཚོ་ཕ་རན་སི་སྐད་ནི་ས་ལོང་ཟེར་གི་རེད་བ། འདི་མཛད་སྒོ་ཆེན་པོ་ཚོགས་ས་གི་ཚོགས་ཁང་ཡག་ག་ཅིག་ནང་རེད། ད་ལྟ་རྣམ་པ་ཚོ་དོ་སྣང་བྱུང་ཡོད་ན་མེད་ད། སྲིད་འཛིན་མ་ཁོང་དང་སྲིད་སྐྱོང་གི་ཨན་དྲེ་ག་ཏོ་ལིན་གཅིག་ལ་ཡོད་པའི་གི་སྐུ་པར་ཅིག་རེད། དེ་རྒྱབ་ལོགས་གི་རྩིག་པ་སེར་པོ་སྒང་ལ་ཨ་ནི་Republic French Republic ཟེར་མཁན་ཚིག་གཉིས་ཀ་བསྡུ་བྱ་རྒྱུ་ཡི་གེ་གཉིས་ཡོད་རྒྱུ་ཡོད་རེད་ལ། ཨ་ནི་ད་དེ་ད་སྲིད་འཛིན་ཕོ་བྲང་ཨི་ལི་ཛི་གི་ཕོ་བྲང་ནང་ཡིན་པ་དེ་གསལ་པོ་རེད། དེ་དཀྲོག་གཏམ་བཟོ་ས་སྐད་འགྲོ་གི་མ་རེད། ཨ་ནི་གཉིས་པ་དེ་གོང་དུ་ཁྱེད་ཀྱིས་གསུངས་པ་ནང་བཞིན་རེད། ཨན་དྲེ་ག་ཏོ་ལིན་དང་འདི་ཕ་རི་སི་ནས་ཡོད་པའི་གི་ཐའེ་ཝན་གྱི་སྐུ་ཚབ་དོན་གཅོད་ནང་གཞུང་ཚབ་དེ་ཧྥང་སོ་ཆང་ང་རང་ཐུག་མྱོང་། ཁོ་རང་སྐད་བཏང་འདུག་བ། དེ་འདྲ་སོང་ཙང་ད་ཨན་དྲེ་ག་ཏོ་ལིན་མཆོག་ནས་ཁོ་རང་གི་ཁ་ན་ཌ་ནས་ཡོད་པའི་སྐུ་ཟླ་དེ་བྱས། ཁོ་རང་གི་བཟའ་ཟླ་སྔོན་མ་དེ་གི་ཕྲུ་གུ་དེ་བྱས། ཨ་ནི་གཙོ་བོ་ང་རང་ཚོའི་སྲིད་སྐྱོང་དེ་ཨན་དྲེ་ག་ཏོ་ལིན་གི་བུ་གི་ཕ་ཚབ། བུ་བྱས་ཏེ་བུ་དེ་གི་ཕ་ཚབ་ཡིན་ཟེར་ནས་ཡེ་ཤུ་གི་ཆོས་ལུགས་ཀྱི་འགྲོ་སྟངས་ལྟར་ཨ་ནི་Godfather ཟེར་མཁན་དེ་ཡིན་ཟེར་ནས། སྔ་མ་ཨན་དྲེ་ག་ཏོ་ལིན་ང་ཚོ་ག་དུས་ཐུག་ན་སྤེན་པ་ཚེ་རིང་ང་ཚོ་གི་བུ་གི་Godfather ཡིན་ཟེར་ནས་སྤོབས་པ་ཆེན་པོ་ངང་ནས་བཤད་པ་རེད། ད་ཐེངས་འདི་ད་ཁོ་རང་ནས་སྒེར་གྱི་འབྲེལ་བ་ཙམ་མ་རེད། ང་ཚོ་བོད་མི་སྒྲིག་འཛུགས་ལ་ཨ་ནི་ཕ་རན་སི་སྲིད་འཛིན་མཇལ་འཕྲད་གནང་ཡག་གི་ལོ་རྒྱུས་དོ་སྣང་ཡོད་པའི་གི་ཨ་ནི་གོ་སྐབས་ཤིག་ཨན་དྲེ་ག་ཏོ་ལིན་གྱིས་བོད་ལ་དངོས་གནས་དྲང་གནས་ཀྱི་རྒྱབ་སྐྱོར་དང་བཟའ་འབྲེལ་ཡོད་པའི་གི་རྣམ་འགྱུར་དང་འབད་བརྩོན་ཆེན་པོ་ཞིག་གི་འབྲས་བུ་ཞིག་རེད། ད་དེ་དུས་ཚོད་ཆ་ནས་རེད། གནས་ཀྱི་ཆ་ནས་ཕ་རན་སི་སྲིད་འཛིན་ཕོ་བྲང་དུས་ཚོད་ཆ་ནས་མཛད་སྒོ་ཆེན་པོ་ཞིག་སྐབས་སུ་མི་མང་པོ་གི་མིག་གིས་མཐོང་ས་པར་རྒྱབ་བཞིན་ཡོད་ས། ད་དེ་ལ་ཕ་རན་སི་གི་སྤྱི་ཚོགས་ནང་དང་བརྒྱུད་ལམ་ཁག་ནས་དེ་ལ་དོགས་པ་རྣམ་རྟོག་སྐྱེ་ཡོད་མ་རེད། ད་ལྟ་ཞི་ཅིན་ཕིང་ཚེས་པ་5་ལ་ཡ་འབྱོར་གྱི་ཡོད་རེད་ཟེར་གྱི་ཡོད་རེད། ཚེས་པ་6་དང་7་ལ་ཡ་ནི་མ་ཁྲོན་དང་མཇལ་འཕྲད་གནང་ཡ་དེ་ངེས་པ་རེད་ཤག་བྱེད་དུས་ཙམ་པ་ཚེས་པ་6་དང་7་ལ་ཡ་ད་ལྟ་སྣེ་ལེན་འདྲ་གནང་གི་འདུག་ཨ། ད་འདི་ག་འདྲས་ཤིག་ཡོང་གི་རེད། ད་འདི་འགྱུར་བ་འདི་ད་ལྟ་སྲིད་འཛིན་མཆོག་ནས་ བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ལ་ཡ་མཇལ་འཕྲད་གནང་པ་འདི་གི་མཇུག་འབྲས་འདྲ་པོ་ག་རེ་ག་རེ་ཡོང་སྲིད་ཀྱི་རེད་ལོ། ད་ཁྱོད་རྩ་བའི་ཆ་ནས་འདས་པའི་ལོ་བཞི་ལྔ་ཞིག་སྔོན་ནས་མ་ཁོང་གི་རྒྱ་ནག་ཟེར་མཁན་འདི་ནི་ང་རང་ཚོའི་ཡུ་རོབ་དང་ནུབ་ཕྱོགས་ཀྱི་དེང་རབས་ཀྱི་དམངས་གཙོ་རང་དབང་ཅན་གྱི་ལམ་ལུགས་ཀྱི་ཁ་གཏད་ཟེར་རེད། ཁ་གཏད་ཀྱི་རྒྱལ་ཁབ་ཞིག་རེད་ལབ་ཚར་ཡོད་རེད། ནི་ཉེ་བའི་ཆར་ནས་ད་ལྟ་ཡུ་རོབ་མཉམ་འབྲེལ་ངོས་ནས་ད་ལྟ་ཨུ་རུ་སུ་གི་ཡུ་ཁྲེན་ལ་དྲག་དམག་གི་དེ་བརྒྱུད་རིམ་ནང་ནས་རྒྱ་མི་གི་ད་ལྟ་བཟོ་ཚོང་ཁག་གི་ནུབ་ཕྱོགས་ཁག་གི་བཀག་འགོག་བྱེད་བཞིན་པའི་དཔལ་འབྱོར་དང་ཚོང་གི་ཉེས་ཆད་འོག་ལ་བཀག་སྡོམ་ཡིན་བཞིན་དངོས་ཟོག་ཅ་ལག་མང་པོ་ཅིག་ལྐོག་ཚོང་རྒྱག་གི་ཡོད་པ་མཁྱེན་རྟོགས་བྱུང་རྗེས། སང་ན་ནིང་ཉི་མ་ཁ་ཤས་ཤིག་ཞི་ཅིན་ཕིང་ཡུ་རོབ་ཡོད་ལ་ཡིན་ཡོང་གི་ལ། ཡུ་རོབ་མཉམ་འབྲེལ་ངོས་ནས་རྒྱ་ནག་གི་བཟོ་ཚོང་ཁག་10་15་ཅིག་ཡང་མ་འོངས་པ་ཡུ་རོབ་ལ་ཚོང་རྒྱག་མི་ཆོག་ཡག་གི་བཀག་སྡོམ་བྱེད་བཞག་གི་མཚན་གཞུང་ནག་པོ་ཟེར་ཞིག་དེ་ནང་བཅུག་ཡ་རེད་འདུག་དེ་འདྲ་སོང་ཙང་སྤྱི་ཡོངས་ཀྱི་ཡུ་རོབ་དང་རྒྱ་ནག་གི་བར་ལ་འབྲེལ་བ་དེ་ཞེ་དྲག་སྐྱོ་བོ་ཅིག་སྒང་ལ་སླེབས་བསྡད་རེད། ནི་ད་གཉིས་པ་ནི་ད་ལྟ་རྒྱ་ནག་ནི་ད་དབྱིན་ཇིའི་སྐད་ནང་over capacity་ཟེར་ནས་ཚད་ལས་བརྒལ་བའི་བཟོ་གྲྭ་གི་དངོས་ཟོག་ཐོན་སྐྱེད་དེ་ཚད་ལས་བརྒལ་བ། ད་ལྟ་མོ་ཊ་ཆ་བཞག་ན་གློག་གི་ནུས་ཤུགས་བེད་སྤྱོད་བཏང་པའི་མོ་ཊ་གསར་པ་རིགས་དེ་དང་། ཨ་ནི་ལྷག་པར་དུ་ཉི་མ་གློག་བཟོ་ཡག་གི་དེ་འདྲའི་ཨ་ནི་དེ་འདྲའི་ཤེལ་གྱི་དེ་འདྲ་མང་པོ་ཁོ་རང་ཚོ་རྒྱ་ནག་ནང་བཟོ་བྱས། ད་དེ་ཡུ་རོབ་ཁྲོམ་ར་ལ་དེང་སང་ནུས་ཤུགས་གསར་པ་གི་ཁྲོམ་ར་ནང་སྒྲོམ་ཡག་གི་རྒྱ་ནག་གི་རེ་བ་དེ་རྒྱག་གི་ཡོད་རེད། དེ་ཡིན་ན་རྒྱ་ནག་གི་རྒྱལ་ནང་གི་ཨ་ནི་ཁྲོམ་ར་མང་པོ་ཅིག་ནུབ་ཕྱོགས་ཀྱི་བཟོ་ཚོང་ཁང་ལ་བཀག་གི་ཡོད་དུས་ཙམ་པ་ལ། ཨ་ནི་ད་ཡུ་རོབ་ཀྱི་ངོས་ནས་ད་གང་ལྟར་ད་ཐེངས་རྒྱ་ནག་ལ་ཁྲོམ་ར་ཤུགས་ཆེན་པོ་སྒོ་ཕྱེ་གི་དེ་མིན་པ་དེ་གསལ་བོ་རེད། གཉིས་པ་དེ་ཏོག་དབྱིབས་ན་ཚ་དེ་བྱུང་བ་ནས་བཟུང་སྟེ་རྒྱ་ནག་ནང་ལ་ཨ་རི་དང་ཡུ་རོབ་ཀྱི་བཟོ་ཚོང་ཁང་རེད། གང་ཟག་སྒེར་པ་ཚོང་པ་ཆུང་ངུ་གི་མ་དངུལ་འཇོག་མཁན་དང་མ་རྩ་བླུག་མཁན་ཉུང་ཉུང་ཞིག་ར་ཆགས་བསྡད་རེད། དེ་འདྲ་སོང་ཙང་ད་ཁོང་ཚོ་བཀུག་ཡ་དང་ཨ་ནི་ཡུ་རོབ་ནས་ཡུལ་སྐོར་སྤྲོ་འཆམ་པ་གང་མང་མང་ཞིག་རྒྱ་ནག་བཀུག་ཡ་དང་དེ་འདྲ་གི་རྒྱ་ནག་གི་སྣང་བརྙན་འདི་ད་སྔ་མ་ནང་བཞིན་ཆགས་ཡོད་མདོག་མདོག་དྲིལ་བསྒྲགས་བྱས་གི་རྒྱ་མིའི་ཕྱོགས་ནས་རྩིས་བཤད་དང་འཆར་གཞི་དང་གཡོ་སྒྱུ་དེ་རེད། དེ་ཡིན་ན་ཡང་ད་ཡུ་རོབ་གི་རྒྱ་ནག་གི་ར་ཤི་ཡ་གི་བྱེད་སྟངས་དང་ཨི་རན་ལ་བྱེད་སྟངས་དང་ག་དུས་ཡིན་ན་ཞེ་ས་མ་ཤེས་ན་མགོ་གཉིས་མ་བཟོ་རོགས་ཞེས་འཁྲབ་གི་ཡོད་དུས་ཙམ་པ་ལ་ད་ཕན་ཚུན་ཡིད་ཆེས་མེད་པ་དེ་འདྲ་ཞིག་རེད་ཤག་འདི་གཅིག་བྱས། གཉིས་པ་དེ་རྒྱ་མིའི་ངོས་ནས་ད་ཐེངས་ཞི་ཅིན་ཕིང་ཡུ་རོབ་སྐོར་སྐྱོད་དེ་གི་འགྲོ་ས་གི་རྒྱལ་ཁབ་བདམས་ཡ་ཐོག་ནས་ཡང་ཆབ་སྲིད་ཀྱི་ས་བབ་ཀྱི་ཆབ་སྲིད་ཀྱི་བརྡ་ལན་གསལ་པོ་ཞིག་འདུག་གང་ཟེར་ན་ད་ཐེངས་ལྷ་རབ་བྱུང་ན་ད་ཧྥ་རན་སི་དང་ཡུ་རོབ་མཉམ་འབྲེལ་ལབ་ན་མ་ལབ་ན་འཇར་མ་ནི་དང་ཕ་རན་སི་རེད་འགོ་ཁྲིད། དེ་ནི་ཕ་རན་སི་སྲིད་འཛིན་མ་ཁོང་གི་ད་ཁྱེད་རང་གི་རྣམ་འགྱུར་ཡག་པོ་ཞིག་བསྟན་པས་ན་ཁྱེད་རང་གི་རྒྱ་ནག་ལ་ལྟ་སྟངས་ཀྱི་གཟིགས་ཕྱོགས་རེད། ཨ་ནི་ལྟ་བ་འཁྱེར་སོ་དེ་ཚོ་འགྱུར་བ་མ་བཏང་པས་ན། ཨ་ནི་ང་ཚོ་མ་འོངས་པ་ལྟད་མོ་ལྟ་ཟེར་མཁན་རོགས་ཤིག་ཆེད་དུ་ད་ཐེངས་ཞི་ཅིན་ཕིང་ཕ་རན་སི་ཉི་མ་གཉིས་འཚམས་གཟིགས་གནང་བ་དང་ཤར་ཡུ་རོབ་ཀྱི་རྒྱལ་ཁབ་སེར་བི་ཡ་ལ་འགྲོ་ཡ་རེད་དང་། སེར་བི་ཡ་ལ་ཕྱིན་རྗེས་སྔ་མ་ནེ་ཊོ་གི་ཁོ་སོ་བོ་དམག་རྒྱག་དུས་ཙམ་པ་ལ་གནམ་གྲུ་ནས་འབར་རྫས་ཅིག་གཡུགས་རྗེས་ད་ལྟ་ག་རེ་ཟེར་དགོས་རེད། རྒྱ་ནག་གི་སེར་བི་ཡ་གི་རྒྱལ་ས་སྦལ་གྷ་དུ་ཡོད་པའི་རྒྱ་མིའི་གཞུང་ཚབ་གཏོར་ཡོད་རེད། དེའི་བསྐྱར་གསོ་བྱེད་ཆེད་དབུ་འབྱེད་མཛད་སྒོ་ཞིག་དང་དེ་གི་གཏོར་བའི་གི་ཡང་ཅིག་དུས་དྲན་ལོ་20་འཁོར་བའི་དུས་དྲན་ཅིག་ཚོགས་ཡ་རེད། ད་དེ་ཡི་བྱང་ལ་ཨ་ཊ་ལན་ཊིག་གི་དམག་དོན་སྒྲིག་འཛུགས་ལ་ད་རྒྱ་ནག་ངོས་ནས་སྔ་མ་ང་ཚོ་ལ་ཅིག་རྒོལ་བ་གཏོར་རྒོལ་བཏང་པ་བརྗེད་མེད་ད། ཁྱེད་རང་ཚོ་ང་ཚོ་ཁ་གཏད་ད་ཟེར་ཡ་གི་རྣམ་འགྱུར་ཅིག་བསྟན་ཡ་བཟོ་འདྲ་ཅིག་མཚོན་གི་ཡོད་རེད། ཨ་ནི་གསུམ་པ་དེ། ཁོ་རང་ཧང་ག་རི་གི་བུ་ད་ཕ་སི་ལ་འགྲོ་ཡ་རེད། བུ་ད་ཕ་སི་ལ་འགྲོ་ཡ་རྒྱུ་མཚན་དེ་ཡུ་རོབ་མཉམ་འབྲེལ་ནང་ནས་རྒྱལ་ཁབ་27་ཡོད་པའི་ཁོངས་ནས་དབུ་ཁྲིད་ཀྱི་ཁོངས་ནས་པུ་ཊིན་གི་ཡུ་ཁྲེན་གི་དམག་དང་པུ་ཊིན་ལ་མུ་མཐུད་ཀྱི་འབྲེལ་བ་ཟིན་དང་གི་ནོ་ཧང་ག་རི་གི་སྲིད་འཛིན་ཨོར་བཱན་ཟེར་མཁན་དེ་དང་མཇལ་འཕྲད་གནང་བྱས། ད་རྒྱ་ནག་གི་རྒྱུད་གཅིག་ལམ་གཅིག་གི་ལས་དོན་དེ་བརྒྱུད་ནས་ཧང་ག་རི་ནས་སེར་བི་ཡ་བར་དུ་མེ་འཁོར་ལྕགས་ལམ་གྱི་མཐུད་ཡག་གི་རྒྱ་ནག་གི་འཆར་གཞི་ཞིག་ཡོད་ས་རེད། དེ་ཐོག་ལ་ད་གང་ལྟར་ཀྱང་རྒྱ་མིའི་གི་དངོས་ཟོག་དེ་ཡུ་རོབ་ལ་མུ་མཐུད་ཀྱི་སེར་བི་ཡ་གི་བརྒྱུད་ནས་ཡོང་ཡག་གི་ད་རྒྱ་མིའི་གི་མུ་མཐུད་ཀྱི་དེ་འབད་བརྩོན་ཅིག་བྱེད་ཀྱི་ཡོད་པ་དང་། ཨ་ནི་ལྷག་པར་དུ་ཡུ་རོབ་ནང་ཁོངས་ནས་དེ་གི་མི་མཐུན་པ་བཟོ་ཡག་ཅིག་ཁ་བྲལ་བཏང་ཡག་གི་ཡང་ཅིག་གཡོ་སྒྱུ་ཅིག་ད་དེ་མང་པོ་ཅིག་དེ་ཡུ་རོབ་གི་ད་ལས་ཀྱི་སྣེ་མོ་བ་རེད། སྲིད་འཛིན་མ་ཁོང་རེད། ཕོ་བྲང་རེད། སློབ་སྟོན་པ་ཚང་མ་གི་ད་རྒྱ་མི་གི་ནང་ལུགས་ནང་དང་ད་གཞན་ནས་ཅིག་སོང་ལས་དོན་སྒྲུབ་སྟངས་དེ་ག་དུས་ཡིན་ན་ཕྱོགས་གཉིས་ལ་ཁེ་བཟང་རག་ཡ། ཨ་ནི་ཡིད་ཆེས་ད་ཅིག་གཞི་འཛིན་ས་མེད་ཞུ་གི། ཕྲན་ཚེགས་ཕྲན་ཚེགས་ཀྱི་ཁེ་བཟང་ཆུང་ཆུང་དང་ཕུགས་རྒྱང་ཐུང་ཐུང་གི་ཁེ་བཟང་ཆུང་ཆུང་ལ་ལྟ་བའི་ལྟ་བ་འཁྱེར་སོ་ཞིག་དང་ལས་དོན་སྒྲུབ་སྟངས་དེ་ལ་ཚང་མ་དེ་ཚེ་སྣ་ཚོགས་ར་ཅིག་ཕོག་བསྡད་ཤག་ཡོ་རོབ་ནང་ནས། ལགས་སོ་ལགས་སོ། ད་ལྟ་དེ་ཡ་ད་ལྟ་སྲིད་སྐྱོང་མཆོག་གིས་ཕ་གིའི་སྲིད་འཛིན་མ་ཀྲོན་དང་མཇལ་འཕྲད་གནང་པ་འདི་གི་ཤུགས་རྐྱེན་སྐོར་ལ་ཡ་ད་བོད་དོན་དང་འབྲེལ་བ་ཡོད་པའི་ཐོག་ནས་མ་འོངས་པ་ག་རེ་ཡོང་སྲིད་ཀྱི་རེད་ཟེར་ཡ་འདི་སྒང་ལ་ང་ཚོ་དྲི་བ་ཅིག་རང་བཞིན་གྱིས་ཆགས་ཡོང་གི་འདུག་དཔེར་ན་ད་ཨ་མི་རི་ཀའི་ནང་ལོགས་ལ་ཡ་བོད་དོན་ཁྲིམས་འཆར་དེ་འདྲ་གཏན་འབེབས་གནང་བྱས་འདི་འདྲའི་གནང་ལམ་ཅིག་བྱུང་བའི་དབང་གིས་ད་འཛམ་བུ་གླིང་ནང་ལོགས་ལ་ཡ་ད་ལྟ་བྷའི་ཌེན་སྲིད་གཞུང་གིས་འདི་ཡང་སེ་གསུང་གི་འདུག་སྟེ། མནའ་འབྲེལ་རྒྱལ་ཁབ་ཚོ་ལ་ཡ་འབྲེལ་བ་བྱེད་ཀྱི་ཡིན། བོད་དང་དེ་ཚོའི་གནད་དོན་ཐོག་ལ་ཡིན་ན་རེད། རྒྱ་ནག་སྒང་ལ་གནོན་ཤུགས་སྤྲད་ཡ་ལ་ཡ་ཤུགས་རྒྱག་གི་ཡིན་ཞེས་གསུང་གི་ཡོད་རེད། ད་ལྟ་སྲིད་འཛིན་མ་ཀྲོན་མཇལ་འཕྲད་གནང་པ་འདི་གིས་མ་འོངས་པ་ཧྥ་རན་སི་སྤྱིར་བཏང་ཧྥ་རན་སི་ནང་བོད་དོན་ཐོག་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། ཡིན་ནའི་ད་དུང་ཁྲིམས་དང་ད་ཅིག་གྲོས་ཆོད་ལ་སོགས་པ་ད་ཅིག་ཁྲིམས་འགྲོ་ལུགས་རང་གི་ཐོག་ནས་བོད་དོན་ཐོག་ལ་ཡ་ངོས་འཛིན་དང་རྒྱབ་སྐྱོར་ལ་ཡ་ཤུགས་རྐྱེན་ག་རེ་ཐེབས་ཀྱི་རེད། འདི་གི་རྐྱེན་པས་ཅིག་གིས་ཨ་ནི་ཡུ་རོབ་ནང་ལོགས་ལ་ཡ་མ་འོངས་པ་ག་རེ་ག་རེ་ཡོང་སྲིད་ཀྱི་རེད་ལོ། ད་ཁྱེད་ཀྱིས་མཁྱེན་གསལ་རེད། ད་ལྟ་ཕ་རན་སི་སྲིད་འཛིན་གཅིག་གིས་ད་ཐེངས་མཇལ་བ་འདི་གིས་ཨ་ལེ་དང་པོ་ཡུ་རོབ་མཉམ་འབྲེལ་གྱི་བརྒྱུད་ནས་རེད། ད་རྒྱལ་ཁབ་འཇར་མ་ནི་རེད། དབྱིན་ཇི་ལུང་པ་རེད། དབྱིན་ཇི་ལུང་པ་ཡུ་རོབ་མཉམ་འབྲེལ་ཁོངས་ལ་ད་ཡོད་མ། ད་གང་ལྟར་ཡུ་རོབ་ནང་ནས་རྒྱལ་ཁབ་འདྲ་མིན་གྱི་ད་སྲིད་འཛིན་ཕོ་བྲང་དང་སྲིད་བློན་གྱི་ཕོ་བྲང་ཁག་ལ་ད་ང་ཚོ་བཙན་བྱོལ་དབུས་གཞུང་གི་དཔལ་ལྡན་སྲིད་སྐྱོང་དང་། ལས་ཀྱི་ནུབ་མོ་བཞུགས་སྟོད་གཞིས་ཀ་འགྲོ་དུས་ཙམ་པ་སྦྱིན་པ་ཆག་ཆག་ཅིག་མང་པོ་དངོས་སུ་སྣེ་ལེན་བྱས་ད་མཇལ་འཕྲད་གནང་ཡ་དེ་ད་ལམ་ཁ་གསར་པ་ཕྱེ་གི་རེད་བསམ་གི་འདུག་དེ་གཅིག་རེད། ནས་གཉིས་པ་དེ་ཁྱེད་ཀྱི་གོང་དུ་རོབ་ཙམ་གསུངས་པ་ནང་བཞིན་ཕ་རན་སི་མི་མང་གི་ཁྲོད་ནས་བོད་དོན་ཐོག་ལ་རྒྱབ་སྐྱོར་སྔ་མ་ནས་ཤུགས་ཆེན་པོ་ཞེ་དྲག་ཡོད་རེད། ལྷག་པར་དུ་བོད་ཀྱི་རིག་གཞུང་ནང་ཆོས། སྐྱབས་མགོན་རིན་པོ་ཆེ་ལ་རྩ་བའི་ཕ་རན་སི་མི་དེ་ག་རེ་ཟེར་དགོས་རེད། ད་ཆོས་མེད་སྨྲ་བ་དང་ཆོས་ལུགས་ལ་ཁས་སྤྱིར་བཏང་གི་ཁོང་ཚོ་ལྷག་བཅས་སྨྲ་བ་གི་ཁ་ཆེ་དང་ཇིའུ་དང་ཡེ་ཤུ་ཆོས་བྱེད་མཁན་གྱི་མི་རིགས་ཀྱི་ཁོངས་འདྲ་ཡིན་པ་ཡིན་ན། ཡང་ལོ་རྒྱུས་ཀྱི་གནས་སྟངས་ཀྱི་ཐོག་ནས་སོ་སོའི་ཆོས་ལ་ཞེ་དྲག་དོ་སྣང་མེད་མཁན་གྱི་ད་མི་འབོར་བརྒྱ་ཆ་མཐོ་པོ་ཞེ་པོ་ཡོད་ས་གི་ཕ་རན་སི་ན་ལུང་པ་དེ་འདྲ་ཅིག་རེད་དེ། ཡིན་ན་སྐྱབས་མགོན་རིན་པོ་ཆེ་གི་གསུང་དང་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་དེ་ཚོ་ཁོང་ཚོ་རྦད་དེ་ད་དེང་སང་ཁོ་རང་ཚོ་གི་རིན་ཐང་གསར་བ་མི་ཚེ་གི་ལམ་སྟོན་གསར་བ་ཞིག་ངོས་འཛིན་བྱེད་ཀྱི་སྐུ་མདུན་ལ་དད་པ་ཡོད་མེད་དེ་དགའ་བོ་བྱེད་མཁན་ཕ་རན་སི་གི་ཆབ་སྲིད་པ་རེད། ཤེས་ཡོན་གྱི་མི་སྣ་ཁྲོད་རེད། མི་མང་ཁྲོད་ནས་དགའ་བོ་བྱེད་མཁན་ཅིག་ནི་མང་པོ་རེད། ནི་ལྷག་པར་དུ་བོད་ཀྱི་རིག་གཞུང་དང་བོད་ཀྱི་ལུང་པ་ལ་དགའ་བོ་བྱེད་མཁན། བོད་ཀྱི་ལོ་རྒྱུས་ལ་དགའ་བོ་བྱེད་མཁན་མང་པོ་རེད། དེ་འདྲ་སོང་ཙང་མི་མང་གི་ཁྲོད་ནས་ཞབས་ཞུ་ཡོད་ཡོད་པའི་སྒང་ལ། ད་ཡུ་རོབ་ཀྱི་རྒྱལ་ཁབ་ཁག་གི་གྲོས་ཚོགས་ཁ་སང་ད་ཁྱེད་ཀྱི་དོ་སྣང་བྱུང་རྒྱུ་རེད། སུད་སི་གི་གྲོས་ཚོགས་ཀྱི་ཚོགས་གཙོ་མཇལ་ཡོད་རེད། ད་ཆ་སྤྱི་ཟླ་3་པ་ནང་བོད་དོན་རྒྱབ་སྐྱོར་ཚོགས་པ་གི་ཚོགས་ཆེན་ཚོགས་དུས་ཡུ་རོབ་ཀྱི་ཕྱི་སྲིད་ལས་ཁུངས་ཀྱི་ལས་བྱེད་མཐོ་པོ་དེ་འདྲས་མཇལ་བྱས་ཆུ་ཚོད་2-3་ཙམ་བཀའ་མོལ་གནང་ཡོད་རེད། ད་སྲིད་སྐྱོང་གི་ང་རང་གི་གཅིག་གཅིག་ཡིན། ང་རང་གཅིག་གི་ནང་ཡིན་ཟེར་ནས་ཞེ་དྲག་ཞེ་དྲག་གསུང་གི་མ་རེད་མ་གཏོགས། ནི་འཇར་མ་ནི་ཕེབས་ཏེ་དེ་དེ་བཞིན་ཕྱི་སྲིད་བློན་ཆེན་ནས་མཇལ་ཡོད་རེད། ང་ད་ནང་བཞིན་ནི་འདུག་པ་ལ། ནི་དེ་འདྲ་སོང་ཙང་ད་མཇལ་འཕྲད་གནང་ས་གི་མི་སྣ་གི་ད་གནས་རིམ་མཐོ་རུ་ནས་ཇེ་ཡག་འགྲོ་ར། ང་ཚོ་ངོས་ནས་ཡིན་ན་ཡང་མ་འོངས་པ་ཆབ་སྲིད་དང་དཔལ་འབྱོར་གང་ཅིའི་ཐད་ནས་རྒྱབ་སྐྱོར་ད་དོན་གཅིག་བདག་པོ་རྒྱལ་ཁབ་སོ་སོ་གི་ད་དོ་བདག་གཅིག་མཚུངས་གོ་གནས་གཅིག་མཚུངས་ཀྱི་སྲིད་འཛིན་དང་སྲིད་བློན་ཚོ་ལ་ད་ཐད་ཀར་འབྲེལ་བ་བྱེད་ཡག་གི་ལམ་ཁ་དང་མདུན་ལམ་གསར་བ་ཞིག་ཏན་ཏན་ཡོང་ཡ་དཔེ་གསལ་བོ་ཞིག་ཆགས་རེད་བསམ་གྱི་འདུག་དེ་ཏག་ཏག་ཚང་མ་ཡག་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ནའོ། འཇར་མ་ནི་གི་ཕྱི་སྲིད་བློན་ཆེན་ཅིག་ག་དུས་མཇལ་བ་རེད་ལགས། དེ་ཟླ་ཉིན་ཕེབས་པ་རེད་བ། ཟླ་ཉིན་ལོ་ཁ་ཤས་ཤིག་སྔོན་ལ་རེད། ད་ལྟ་ལྕམ་སྐུ་ཞབས་ཞུ་བ་ཁོ་རིག་གི་ད་ལྟ་ལྟ་བ་ཡོད་མཁན་ཞུ་བ། འོ་དེ་མཉམ་དུ་ཅིག་མཇལ་བ་རེད། ད་དེ་དུས་ང་ཚོ་གྲོས་ཚོགས་འཐུས་མི་ཁ་ཤས་ཤིག་རེད། ད་ལྟ་འཇར་སྲིད་སྐྱོང་དང་ཟུར་དུ་མཇལ་ནས་ཆུ་ཚོད་2-3་ཙམ་བཀའ་མོལ་གནང་བའི་དེ་འདྲ་ཡོད་རེད། ལགས་སོ་ལགས་སོ། ད་ལྟ་བོད་དོན་ཐོག་ལ་ཡ། བོད་དོན་ཐོག་ལ་ཡ་སྤྱི་བཏང་ནས་ད་ག་རེ་ཟེར་དགོས་རེད། ད་ཁྲིམས་དང་འདི་འདྲའི་ཐོག་ལ་ད་ལྟ་ཡུ་རོབ་ནང་ལོགས་ལ་ཡ་ཞེ་པོ་ཅིག་ཤུགས་དྲག་མི་འདུག་ཨང་། ད་ལྟ་ཁྲིམས་ཡིག་གཏན་འབེབས་བཟོ་འདྲ་དང་གྲོས་ཆོད་ཤུགས་ཆེན་པོ་འདི་འདྲ་ཡོང་ཡ། ད་བོད་པའི་གནས་ཚུལ་ཤུགས་ཆེན་པོ་མང་པོ་ཞེ་པོ་ཅིག་དེང་སང་དོ་སྣང་ཞེ་པོ་ཅིག་བྱེད་ཀྱི་འདུག་ཨང་། ད་དེ་ཐུབ་བསྟན་རྒྱ་མཚོ་ལགས་འདིའི་ཐོག་ལ་རེ་བ་ག་རེ་ཡོད་རེད། དེ་རིག་པ་སྒྲིམ་ཡ་སོང་ད་མ་གྲོས་གཞི་འདྲ་ཅིག་མ་བང་བསྒྲིགས་པ་ཡིན་ན། ག་རེ་སྒྲིག་དགོས་རེད། དེ་ཐབས་ཇུས་འདྲ་པོ་ག་རེ་འཛིན་དགོས་རེད་དགོངས་ཀྱི་འདུག་ལོ། ད་ངས་ག་ལེར་ག་ལེར་བྱས་ན་ཡུ་རོབ་གྲོས་ཚོགས་ཀྱི་བརྒྱུད་ནས་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་བོད་ཀྱི་legitimate representation ཟེར་དགོས་ར། ད་ཁྲིམས་དང་ལོ་རྒྱུས་ཐོག་ནས་བོད་ནང་གི་གཞིས་བྱེས་གཉིས་ཀྱི་བོད་མི་ཚོ་བསམ་བློ་ནང་གི་ངོས་ལེན་ཡོད་ཀྱི་གཞུང་ཅིག་ཡིན་པ་དང་། དེ་ལ་ང་ཚོས་གོམ་པ་སྤོ་ཡག་གི་ད་ལམ་ཁ་ཞིག་ག་ལེ་ག་ལེ་ཡོང་དགོས་རེད། ད་དེ་ང་རང་ཚོའི་ཆེ་མཐོང་དང་གཞུང་གི་སྐྱབས་མགོན་རིན་པོ་ཆེ་གིས་གསར་གཏོད་གནང་བཞིན་པ་དམངས་གཙོའི་སྒྲིག་འཛུགས་དེ་གཞིས་བྱེས་གཉིས་སུ་ཆད་པའི་བོད་མི་འདུ་ཤེས་ཡོད་མཁན་བོད་མི་གི་ བོད་ཁ་བ་གངས་ཅན་ཁོངས་སུ་གཏོགས་མཁན་གྱི་ཚོར་བ་ཡོད་མཁན་ཚང་མ་གི་བདག་པོ་གི་སྒྲིག་འཛུགས་ཡིན་པ་དང་། མ་འོངས་པ་བོད་མི་མང་གི་ཆབ་སྲིད་ཀྱི་ལས་དབང་དང་ཐོབ་ཐང་རྩོད་མཁན་གྱི་སྒྲིག་འཛུགས་དང་མགྲིན་ཚབ་པ་ཡིན་པ་དེ་ང་ཚོ་ཡུ་རོབ་ནས་ག་ལེ་ག་ལེ་གི་ཆེ་མཐོང་དང་ངོས་འཛིན་འདི་ཡོང་གི་རེད་ལ། དེ་ཐོག་ལ་ཡུ་རོབ་གྲོས་ཚོགས་བརྒྱུད་ནས། ད་ཡུ་རོབ་གྲོས་ཚོགས་ཟེར་ན་མ་འོངས་པ་ཀོ་མི་ཤིན། ཡུ་རོ་པི་ཡན་ཀོ་མི་ཤིན་ཟེར་ན་ཡུ་རོབ་གཞུང་འདྲ་བོ་ཁོང་ཚོ་གི་ཁྲིམས་འཆར་བྲིས་ཡ་ད་དེ་ཚོ་ཁོང་ཚོ་བྱེད་ཀྱི་རེད། ནས་འོས་ཤོག་དེ་གྲོས་ཚོགས་ལ་བསྐུར་ཡོད་རེད། དེ་ཐོག་ལ་ང་ཚོ་མ་འོངས་པ་འབད་བརྩོན་བྱེད་ཡ་གི་ད་གོ་སྐབས་གསར་བ་ཡོང་གི་རེད། དེ་ཐོག་ལ་ཨ་ནི་ངས་ཕར་ཕྱོགས་ངོས་ནས་རྣམ་འགྱུར་དང་རྒྱབ་སྐྱོར་དང་ཨ་མི་རི་ཀ་ནང་བཞིན་ག་ལེ་ག་ལེ་གི་ཡོང་གི་རེད། ག་རེ་ཟེར་ན་ཁོང་ཚོ་རྒྱ་ནག་འདི་མུ་མཐུད་ཀྱི་ད་ལྟ་གི་གནས་སྟངས་ནང་བཞིན་བོད་ཀྱི་ཐོག་ལ་མིག་བཙུམ། ཐའེ་ཝན་སྒང་ལ་མིག་བཙུམ། ཨ་ནི་ཝི་གུར་སྒང་ལ་མིག་བཙུམ་ཡིན་ན་རྒྱ་ནག་དེ་ད་ཉེན་ཁ་ཆེར་ཆེར་འགྲོ་མ་གཏོགས། རྒྱ་ནག་དེ་མི་སེར་སྤེལ་གྱི་དབང་སྒྱུར་གྱི་རྒྱལ་ཁབ་ཅིག་རེད། ལུང་པ་ཁ་ཤས་ཟ་དུས་དེ་ཙམ་པ་ལ། ད་དེ་ཐོག་ལ་དབྱིན་ཇི་དང་ཕ་རན་སི་གི་ཨ་ཧྥེ་རི་ཀ་དབང་སྒྱུར་བྱས་མཚམས་བཞག་པ་ནང་བཞིན་ག་ལེ་ག་ལེ་རྒྱ་ནག་གི་ནང་སོ་སོ་གི་རྒྱལ་སྤྱི་གི་ཁྲིམས་དང་འགལ་བའི་གི་དྲག་པོ་དཔུང་འཇུག་བྱས་བྱས་བཙན་འཛུལ་བྱས་བཞག་ཡོད་གི་ཁྱིམ་མཚེས་རྒྱལ་ཁབ་བོད་དང་སོག་པོ་དང་ཡུ་གུར་གི་འདུག་གི་དེ་རིམ་གྱིས་ས་གནས་ཀྱི་མི་མང་འབྲེལ་ཡོད་ཚན་པ་ལ་རང་ཐག་རང་གཅོད་དང་རང་དབང་ཞིག་མ་སྤྲད་པ་ཡིན་ན་རྒྱལ་སྤྱི་གི་ཏག་ཏག་མི་བཞག་ཡ་དེ་གསལ་པོ་རེད་བསམ་གི་འདུག་ལགས། ལགས་ལགས་སེ། ད་ངའི་དྲི་བ་མཐའ་མ་སུ་ལ་ཆགས་ས་རེད། ད་ལྟ་རྒྱ་ནག་གཞུང་གིས་སྔ་མོ་ཡིན་ན་སྟོབས་ཤུགས་འདི་དཔལ་འབྱོར་གྱི་སྟོབས་ཤུགས་འདི་ཞེ་པོ་ངོམ་གྱི་ཡོད་རེད་བ། ད་དེ་འདྲའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བྱས་པ་རེད་ཟེར་ན་ད་ཞེ་པོ་ཅིག་ད་ཆེན་པོ་རེད། ནམ་རྒྱུན་ཡིན་ན་ད་ལྟ་ག་དུས་ན་འདི་བ་ཅིག་སེང་ཤན་ཟེར་ནས་ད་ཉེས་ཆད་བཏང་ཡག་ལ་སོགས་པ་ཅིག་ཡང་བཀག་འགོག་བྱེད་ཡག་ལ་སོགས་པ། འབྲེལ་བ་སྡུག་རུ་བཏང་ཡག་ལ་སོགས་པ་དེ་འདྲས་དང་ཉེན་བརྡ་བཏང་ཡག་ལ་སོགས་པ་དེ་འདྲས་ཡོང་གི་ཡོད་རེད། མ་འོངས་པ་ཟླ་བ་གཅིག་གཉིས་ནང་ལོགས་ལ་ཡ་རྒྱ་ནག་ངོས་ནས་ཧྥ་རན་སི་ལ་ཡ་ག་རེ་གདོང་ལེན་བྱེད་སྲིད་ཀྱི་རེད། ག་རེ་ཉེན་ཁ་འདྲ་པོ་འཕྲད་སྲིད་ཀྱི་རེད་ལགས། ད་སྔ་མ་ལོ་མང་པོ་ཞིག་སྔོན་ལ་ནོར་ཝེ་གི་ད་ལྟ་རྒྱ་མི་གི་ལིའུ་ཞའོ་པོ་ལ་ཞི་བདེ་གཟེངས་རྟགས་གནང་ནས་རྒྱ་མི་གི་ནོར་ཝེ་གི་བྱང་གི་རྒྱ་མཚོ་ནང་གི་སོ་མོན་གི་ཉ་ཤ་དེ་ཉོ་རོགས་མ་བྱས། ནོར་ཝེ་རྒྱལ་ཁབ་ལ་སྡུག་པོ་ཞེ་པོ་བཏང་བའི་ལོ་རྒྱུས་ཡོད་རེད། ད་ལྟ་དེ་ཆ་ལ་ཡུ་རོབ་དང་ཕ་རན་སི་གི་གཙོ་བོར་བྱས་པའི་ཡུ་རོབ་ཀྱི་རྒྱལ་ཁབ་དང་རྒྱ་ནག་གཉིས་ཀ་ཕན་ཚུན་ལྟོས་གྲུབ་ཀྱི་འབྲེལ་བའི་ཐོག་ནས་རྒྱ་ནག་ལ་ཡུ་རོབ་མང་དགོས་ཀྱི་ཡོད་རེད་མ་གཏོགས་ཡུ་རོབ་ལ་རྒྱ་ནག་ཞེ་དྲག་དགོས་ཀྱི་ཡོད་མ་རེད། ག་རེ་ཟེར་ན། ཡུ་རོབ་ཀྱི་བཟོ་ཚོང་ཨ་མི་རི་ཀའི་བཟོ་ཚོང་མང་པོ་ཁྱིམ་མཚེས་རྒྱལ་ཁབ་ཝེད་ནམ་དང་བང་ག་ལ་དེ་ཤི་དང་རྒྱ་གར། ཨ་ནི་རྒྱལ་ཁབ་ལྷོ་ཨ་མི་རི་ཀ་དང་དེ་ཚོ་སྤོ་ཚར་རེད། དེ་འདྲ་སོང་ཙང་ཨ་ནི་ཧྥ་རན་སི་གི་ནས་བཟོ་ཚོང་ཁང་མང་པོ་ཅིག་ཡང་བྱང་ཨ་ཧྥེ་རི་ཀ་གི་ཁ་ཆེ་རྒྱལ་ཁབ་ལ་ཚུར་སྤོར་གི་ཡོད་རེད། ཨ་ནི་མང་པོ་ཅིག་ཧྥ་རན་སི་ལ་ཚུར་སྤོར་བྱས་ད་གང་ལྟར་བཟོ་གྲྭ་གསར་པ་སྒོ་ཕྱེ་དང་ཕྱེ་བཞིན་པ་རེད། ད་ཞེ་པོ་ཞེ་པོ་ཅིག་རྒྱ་ནག་ལ་གྱོང་རག་ཡ་ཅིག་མ་གཏོགས་རྣམ་འགྱུར་དྲག་པོ་ཞེ་པོ་བསྟན་པ་ཡིན་ན་ད་རྒྱ་ནག་ཁོ་རང་ཁོ་རང་ལ་གྱོང་རག་ཡ་ཅིག་མ་གཏོགས། ད་ལྟ་ཁོ་རང་ཚོ་གི་འདོད་པ་ཡོད་དེ་ཕྱི་རྒྱལ་གྱི་ཡུལ་སྐོར་སྤྲོ་འཆམ་པ་བཀུག་ཡ་དེ་ཕྱི་རྒྱལ་གྱི་མ་རྩ་འཛུགས་འཇོག་བྱེད་མཁན་བཀུག་ཡ་གི་དེ་འདྲ་གི་ཁོར་ཡུག་ཅིག་བསྐྲུན་གི་ཡིན་ཟེར་གི་རེད། ད་དེ་ལས་ད་ཁོ་རང་ཚོ་གི་རེ་བ་དེ་འབྲས་བུ་དེ་དེ་ལ་ལྡོག་པ་ཞིག་ཡོང་གི་རེད་བ། ད་རྣམ་འགྱུར་དྲག་པོ་དེ་ཞེ་པོ་འགའ་ཅིག་གི་སྣང་བ་མཐོན་པོ་དང་ང་རྒྱལ་ཚ་བོ་གི་ཅིག་རྒྱལ་ཁབ་ཆུང་ཆུང་ལ་བརྙས་བཅོས་བྱས་པ་ནང་བཞིན་རྣམ་འགྱུར་ཚད་ལས་བརྒལ་བ་དེ་འདྲ་བྱས་པ་ཡིན་ན་རྒྱ་ནག་གི་ཞི་ཅིན་ཕིང་གིས་ཁྲིད་པའི་གི་དམར་ཤོག་ཚོགས་པ་ལ་གྱོང་རག་ཡ་མ་གཏོགས་ཡོད་མ་རེད། ལགས་ལགས་སེ། ལགས་སོ། ཐུབ་བསྟན་རྒྱ་མཚོ་ལགས་དེ་རིང་དུས་ཚོད་བཏོན་གནང་བར་བཀའ་དྲིན་ཆེ་ཞུ་གི་ཡིན། ང་ཚོ་གོང་དུ་བཀའ་འདྲི་ཞུ་ས་དེ་ཡུ་རོབ་བོད་མི་མང་སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས་ཡིན། བཀའ་དྲིན་ཆེ། ལགས་ཐུགས་རྗེ་ཆེ་གནང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་ང་ཚོའི་ལས་རིམ་འདི་རྒྱང་སྲིང་ཞུས་ཟིན་པ་ཡིན། ལས་རིམ་འདི་བཀོད་སྒྲིག་གནང་མཁན་མཁའ་འགྲོ་དབྱངས་མཚོ་ལགས་དང་། རྩོམ་སྒྲིག་འགན་འཛིན་བཀྲ་ཤིས་དབང་ཕྱུག་ལགས། ལས་རིམ་ངོ་སྤྲོད་དང་གསར་འགྱུར་སྙན་སྒྲོན་ཞུ་མཁན་རིག་འཛིན་ཆོས་སྒྲོན་ལགས་དང་འཆི་མེད་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ།